གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གཽ་ཏམ་དེ་ལ་ཕྱག་འཚལ་ལོ། ཕྱག་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་དང་། སྤྱན་སྟོང་བསྐལ་པ་བཟང་པོའི་སངས་རྒྱས་སྟོང་། གང་ལ་གང་འདུལ་དེ་ལ་དེ་སྟོན། བཙུན་པ་སྤྱན་རས་གཟིགས་ལ་ཕྱག་འཚལ་ལོ། ད་རེས་ནི་ཨ་ནི་ཕ་ཡུལ་ནས་མི་མང་པོ་ཅིག་གིས་ཨ་ནི་ད་མི་གྲོངས་དུས་སྒང་ལ་བྱེད་སྟངས་ག་འདྲ་ག་འདྲ་བྱེད་དགོས་རེད། འགྲིག་པ་ག་འདྲ་རེད། མ་འགྲིག་པ་ག་རེ་རེད། ཨ་ནི་འདི་ཚོ་གི་སྐོར་ལ་ཨ་ནི་གསལ་བཤད་ཅིག་བཟོས་ནས་བརྙན་ཐུང་ཅིག་བཟོས་ནས་བསྐུར་ཡོང་རོགས་བྱོས། དེ་ག་རེ་ཟེར་ན་ད་ཅིག་ལུང་པ་ནང་ལ་ཅིག་དེ་རིང་ཁ་སང་འཛམ་བུ་གླིང་ཚང་མ་དེ་ད་གོ་ལ་གཅིག་གྱུར་ཆགས་ཚར་ཡིན་ཙང་། སྔ་མ་རེད་ན་སོ་སོ་ལུང་པ་གཅིག་པོ་མ་གཏོགས་མཐོང་གི་ཡོད་མ་རེད། ད་མི་ཚང་མ་དེ་བོད་གངས་ཅན་གྱི་ལྗོངས་ཡིན་ན་མདོ་དབུས་ཁམས་གསུམ་ཡར་མར་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་ཕྱི་ལོགས་ལ་འཛམ་བུ་གླིང་ཤར་ནུབ་མང་པོ་ཅིག་གནས་ཚུལ་མཐོང་སྡོད་དུས་སྒང་ལ། ཅིག་ང་རང་སྔ་མ་ང་རང་ཚོ་གི་ལུང་པ་གི་ནང་ལ་ཡར་ལ་ད་མི་གྲོངས་པའི་སྐབས་ལ་ཨ་ནི་བྱེད་སྟངས་མང་པོ་ཅིག་ད་ཅིག་འགྲིག་གི་ཡོད་ཡིན་ན་འགྲིག་གི་མེད་ཡིན་ན་གནས་ཚུལ་མང་པོ་ཅིག་ད་མཐོང་དུས་སྒང་ལ་ཅིག་འདི་ཡིན་འདི་མིན་གྱི་གསལ་པོ་ཅིག་དགོས་ཀྱི་འདུག་འདི་ཡང་ཅིག་ཚད་ལྡན་འདྲ་དེ་ག་རེ་ཡིན་མིན་དེ་ད་ཅིག་གསལ་པོ་ཅིག་ཡོད་པ་ཡིན་ན་ཕན་ཐོགས་ཆེན་པོ་འདུག་ཟེར། དེ་ཡིན་དུས་ང་ལ་འདི་སྐོར་ལ་བརྙན་ཅིག་བཟོས་ནས་གསལ་བཤད་ཡག་པོ་ཅིག་གནང་རོགས་བྱོས་ཟེར་དོ་ནི་ད་མི་མང་པོ་ཅིག་གིས་རེ་སྐུལ་དང་འབོད་སྐུལ་ཞུ་བསྡད་ཀྱི་འདུག་ད་འདི་ཡིན་དུས་ངས་གང་ཤེས་པ་དང་གང་དྲན་པ་དེ་ཅིག་ཞུ་གི་ཡིན། ཨ་ནི་དེ་རྣམ་པ་ཚོ་གིས་ཡག་པོ་ཅིག་གསན་པ་ཡིན་ན་འདི་ནང་ལ་ཨ་ནི་ཅིག་ཡང་ཕན་ཐོགས་ཡོང་ངེས་འདྲ་ཡོང་གི་རེད་བསམ་གྱི་འདུག་ད་དང་པོ་དེ་ལ་ཡ་ལ་ཅིག་མི་གཅིག་གྲོངས་པ་ཡིན་ན་ད་ང་ཚོ་གྲོངས་སྟངས་དེ་ལ་ཡ་ལ་འཆི་བ་དང་ཤི་བ་ཟེར་དོ་གཉིས་ད་རིམ་པ་གཉིས་འགྲོ་དགོས་རེད། ཨ་ནི་འཆི་བ་ཟེར་ཡ་དེ་ད་དཔེ་དེ་ན་ཚ་ན་ནས་ནད་ན་ནས་རིམ་པ་བྱས་ནས་མར་ཤི་མཁན་ཅིག་ཡིན་པ་ཡིན་ན། དང་པོ་འབྱུང་བ་ས་ཆུ་ལ་ཐིམ། ཆུ་མེ་ལ་ཐིམ། མེ་རླུང་ལ་ཐིམ། རླུང་ནམ་མཁའ་ལ་ཐིམ། ནམ་མཁའ་རྣམ་ཤེས་ལ་ཐིམ་ཟེར། དུ་བྱས་ནས་ཐིམ་རིམ་དེ་འདྲ་བྱས་ནས་འབྱུང་བ་བཞི་དེ་རིམ་པ་བྱས་ནས་མར་བསྡུས་འགྲོ་གི་ཡོད་རེད། འབྱུང་བ་བཞི་དེ་རིམ་པ་གྱིས་བསྡུས་ནས་ཨ་ནི་རླུང་ནམ་མཁའ་ལ་ཐིམ། ནམ་མཁའ་རྣམ་ཤེས་ལ་ཐིམ་འགྲོ་དུས་སྒང་ལ་ཨ་ནི་འཆི་དབུགས་ཆད་ཟེར། ད་འཆི་དབུགས་ཆད་ཟེར་དེ་དུས་དེ་ཡིན་དུས་ད་ཅིག་སྣ་ཁུག་ནང་དང་ཁ་ནང་ལ་དབུགས་གཏོང་ཡ་མེད་པ་དེ་ཆགས་འགྲོ། དེ་ཆགས་དུས་སྒང་ལ་ཨ་ནི་དེ་ང་ཚོ་འཇིག་རྟེན་ཡོངས་གྲགས་ཀྱི་ཨ་ནི་སྐབས་དེ་དུས་ལ་ད་མི་དེ་ཤི་སོང་ཟེར་བ་རེད། ད་འཛམ་བུ་གླིང་གི་སྨན་པ་ཚོ་གིས་ད་ཕ་གི་ལ་སྐམ་ད་ལྟ་འདི་ནང་ལ་མི་སྲིད་ནང་ལ་བརྟག་དཔྱད་བྱེད་དགོས་རེད་བ། དེ་ལྟ་ཡོང་དུས་ག་འཕྲུལ་ཆས་ནང་ལ་ལྟ་ཡོང་དུས་ག་ལ་དེ་ནི་དབུགས་རླུང་རྣམ་ཤེས་ལ་ཐིམ་དུས་ག་ལ་དབུགས་འཆི་དབུགས་ཀྱི་རྒྱུ་བ་དེ་ཆད་དུས་ག་ལ་ཨ་ནི་ཕ་གི་ཁོ་ཚོ་གི་མི་སྲིད་ནང་ལྟ་བསྡད་ཡ་དེ་ད་མི་སྲིད་ཟེར་ན་ད་ལྟ་དེ་གློག་ཀླད་ནང་ལ་ལྟ་དུས་ག་ལ་ཨ་ནི་དབུགས་རྒྱུ་བ་ཆད་དུས་ག་ལ་ཡར་མར་ཅིག་གཉིད་འཕར་རྩ་ཚོ་འགག་འགྲོ་གི་ཡོད་རེད་བ། ཀླད་པ་གི་བྱ་བ་བྱེད་ཡ་ཚང་མ་འགག་འགྲོ་གི་ཡོད་རེད། དེ་དུས་ག་ལ་ད་གློག་ནང་ལ་ཕ་གི་ལྟ་ཡོང་དུས་ལས་ཀ་བྱས་མེད་ཆགས་འགྲོ། དེ་ཆགས་དུས་ག་ལ་ཨ་ནི་སྨན་པ་ཚང་མ་གིས་ད་མི་དེ་ཤི་ཚར་སོང་ཟེར་དུས་ཤི་བ་ངོས་འཛིན་དེ་འདྲ་བྱས་འགྲོ། བྱས་ཙང་དེ་ང་ཚོ་འཇིག་རྟེན་ཡོངས་གྲགས་ལ་འཆི་དབུགས་ཆད། ཨ་ནི་འགུལ་སྐྱོད་རྒྱག་ཡ་མེད། སྣ་ཁུག་དང་ཁ་དང་རླུང་དབུགས་དང་འགག་སྙིང་གི་འཕར་ལྡིང་ཚོ་མེད་པ་ཆགས། ཨ་ནི་ཚན་རིག་གི་ད་ལྟ་སྨན་པ་ཚོ་གི་ཨ་ནི་ཀླད་པ་གི་བྱ་བ་བྱེད་ཡ་དང་འགག་སྙིང་གི་ལས་ཀ་བྱེད་ཡ་ཚང་མ་འགག་དུས་ག་ལ་ཕ་གི་གློག་ཀླད་ནང་ལ་ལས་ཀ་བྱེད་ཡ་མེད་པ་ཆགས་འགྲོ། ཆགས་དུས་ག་ལ་ད་ཤི་ཚར་སོང་ཟེར། སྨན་པ་དང་འཇིག་རྟེན་ཡོངས་གྲགས་ལ་ཤི་བ་དེ་ངོས་འཛིན་དེ་བྱེད་ཀྱི་ཡོད་རེད། ད་ནང་པ་སངས་རྒྱས་པའི་གི་གཞུང་ནང་བཤད་པ་ཡིན་ན་ད་ལྟ་ཤི་ཚར་རེད་པས་ཟེར་ན་ཤི་ཡོད་མ་རེད། འཆི་བའི་རིམ་པ་དེ་འགྲོ་བ་རེད། རེད་དེ་དེ་ནི་མ་ལ་སྣང་ཤས་རིམ་པ་བྱས་ནས་སྣང་མཆེད་ཐོབ་གསུམ་ཟེར་དུ་གཉིས་པ་འགྲོ་བ་རེད། སྣང་བ་དཀར་ལམ་མ་མཆེད་པ་དམར་ལམ་མ་གཉིད་ཐོག་ནག་ལམ་པ་ཐམས་ཅད་སྟོང་པའི་འོད་གསལ་ཟེར། ད་རིམ་པ་བྱས་ནས་མ་སྣང་ཤས། ནང་པའི་གཞུང་ནང་ལ་སྣང་ཤས་དྲུག་བཤད་ཀྱི་རེད། དྲུག་བཤད་ཡོང་དུས་སྒང་ལ་ཨ་ནི་འབྱུང་བ་བཞི་དེ་བསྡུས་འགྲོ་དུས་སྒང་ལ་ཨ་ནི་རྣམ་ཤེས་དང་པོ་ལྔ་དེ་འགག་ཚར་རེད། མིག་གི་རྣམ་ཤེས་འགག་ནས་མིག་གིས་མཐོང་ཡ་མེད་ཆགས་རེད། སྣ་ཡི་རྣམ་ཤེས་འགག་ནས་སྣ་གིས་དྲི་མ་ཚོར་ཡ་མེད་ཆགས་རེད། སྣ་ཡི་རྣམ་ཤེས་དེ་འགག་དུས་སྒང་ལ་སྒྲ་གོ་ཡ་མེད་ཆགས་ཀྱི་རེད། ལུས་ཀྱི་རྣམ་ཤེས་དེ་འགག་དུས་སྒང་ལ་ལུས་ཀྱི་ཨ་ནི་ཚོར་བ་དེ་བདེ་བ་སྡུག་བསྔལ་དང་ཅིག་མྱོང་བ་མེད་འགྱོ་ཆགས་འདུག་ལུས་འགུལ་སྐྱོད་རྒྱག་ཡ་དང་ཨ་ནི་ལུས་ཀྱི་ཅིག་ཚ་པོ་གྲང་མོ། ཅིག་ཟུག་རྒྱབ་བསྡད་ཡ་ན་ཟུག་རྒྱབ་བསྡད་ཡ་དེ་ཚོ་ཚང་མ་དེ་མེད་པ་ཆགས་ཚར་རེད། བྱས་ཙང་ལུས་ཀྱི་རྣམ་ཤེས་དེ་འགག་ཚར་རེད། ད་རྣམ་ཤེས་དང་པོ་ལྔ་དེ་འགག་ཚར་དུས་ད་རྣམ་ཤེས་ག་རེ་བསྡད་ཡོད་རེད་ཟེར་ན་དྲུག་པ་ཡི་གི་རྣམ་ཤེས་ཟེར་ཡ་དེ་རྣམ་ཤེས་དྲུག་པ་དེ་བསྡད་ཡོད་རེད། རྣམ་ཤེས་ལྔ་གི་ནང་གི་དྲུག་པ་དེ། ད་དྲུག་པ་དེ་ལ་ཡ་ལ་ཡང་ཕྲ་རགས་མང་པོ་མར་ཐིམ་གི་རེད། རགས་པ་ནས་རགས་པ། རགས་པ་ནས་ཕྲ་མོ། ཕྲ་མོ་ནས་ཕྲ་མོ་མར་འགྲོ་གི་རེད། ཐམས་ཅད་སྟོང་པའི་འོད་གསལ་ཟེར་ཡ་བར་དུ་མར་འགྲོ་གི་རེད། བྱས་ཙང་འདི་ཡིན་དུས་དེ་དེ་འགྲོ་བསྡད་པའི་སྐབས་ལ་ཡ་ལ་ནང་པའི་གཞུང་ནང་ལ་ད་ལྟ་བཤད་ཡོད་མ་རེད། ད་ལྟ་མི་དེ་ཕྱི་དབུགས་ཆད་པ་ཙམ་མ་གཏོགས་ནང་དབུགས་བསྡད་ཡོད་རེད། ད་ནང་དབུགས་བསྡད་ཡོད་དུས་སྒང་ལ་ཨ་ནི་དེ་དུས་ག་རེ་ཟེར་ན། རྟགས་འདྲ་དེ་ལ་ག་འདྲ་ག་འདྲ་ནང་དབུགས་བསྡད་པའི་གི་རྟགས་འདྲ་དེ་ག་རེ་ཡོད་རེད་ཟེར་ན། ཁ་ཤས་ལ་ནི་སྙིང་ག་ཁ་ལ་ཏོག་ཙམ་ཐུག་པ་ཡིན་ན་ཨ་ནི་ཚ་པོ་དེ་ཡོད་རེད། ཏོག་ཙམ་དྲོད་ཡོད་དེ་རེད། ཚ་པོ་ཤུགས་ཆེན་པོ་དེ་ཡོད་མ་རེད་དེ་དྲོད་ཡོད་དྲག་སང་སང་ཡོད་ན་དེ་དུས་མི་དེ་ཤི་ཡོད་མ་རེད། ནང་གི་རྣམ་ཤེས་དེ་བསྡད་ཡོད་རེད། ད་དེ་ནི་ཕྱི་ཡི་རྟགས་ལ་ཡ་ལ་རྣམ་ཤེས་དང་ལུས་སེམས་གཉིས་དེ་ཁ་བྲལ་དགོས་རེད། ཤི་ཟེར་དུས་སྒང་ལ་ལུས་དང་སེམས་གཉིས་ཁ་བྲལ་དགོས་རེད། ད་ལྟ་ལུས་རགས་པ་དང་སེམས་རགས་པ་དེ་ཁ་བྲལ་འགྲོ་ཚར་རེད། རྣམ་ཤེས་དང་པོ་ལྔ་དང་ཨ་ནི་ལུས་ཀྱི་འབྱུང་བ་བཞི་དེ་ནུས་པ་ཚང་མ་ནང་ཚར་བ་དེ་ཚར་དུས། ཕྱི་ཡི་ལུས་ཀྱི་རགས་པ་དེ་ད་འགག་ཚར་ཡོད་མ་རེད། དེ་ནུས་པ་ཉམས་ཚར་རེད། ལས་ཀ་བྱས་མེད་ཆགས་ཚར་རེད། ད་ནང་གི་རྣམ་ཤེས་དྲུག་གི་ནང་ནས་རྣམ་ཤེས་ལྔ་གི་ལས་ཀ་བྱས་མེད་ཆགས་ཚར་རེད། དེ་བག་ཆགས་ངོ་བོར་འགྲོ་ཚར་རེད། ད་དྲུག་པ་ཡིད་ཀྱི་རྣམ་ཤེས་རགས་པ་ནང་ནས་མར་ཕྲ་མོ་འགྲོ་བྱས་ནས་དེ་དང་ལུས་ཕྲ་མོ་གཉིས་དེ་འབྲེལ་བ་ད་ལྟ་ཆད་ཡོད་མ་རེད། འབྲེལ་བ་ཆགས་བསྡད་ཡོད་རེད། དེ་དུས་འབྲེལ་བ་མ་དེ་ལུས་ཕྲ་མོ་དང་རྣམ་ཤེས་ཕྲ་མོ་འདི་ནི་འབྲེལ་བ་བསྡད་པའི་སྐབས་ལ་ཨ་ནི་ནང་དབུགས་ཆད་མེད་ཟེར་ཡ་དེ་རེད། ནང་དབུགས་བསྡད་ཡོད་རེད། ཆད་ཡོད་མ་རེད་ཟེར་ཡ་དེ་རེད། ད་དེ་ནི་དེ་ག་འདྲ་བསྡད་འདུག་ཟེར་ན། སྙིང་ག་གི་ཐད་ཁ་ལ་ཡ་ལ་དེ་སྙིང་ག་འདིའི་ཐད་ཁ་ལ་ཡ་ལ་ཤིན་ཏུ་ཕྲ་བའི་རླུང་དང་ཤིན་ཏུ་ཕྲ་བའི་སེམས་གཉིས་དེ་ཐིག་ལེ་ཕྲ་མོ་ཡུངས་འབྲུ་ཙམ་གཅིག་གི་ནང་ལ་ཨ་ནི་ཁོ་གཉིས་ཐིག་ལེ་ཕྲ་མོ་གའུ་ཁ་སྦྱོར་དཀར་པོ་དང་དམར་པོ་གཉིས་དེ་དཀར་པོ་དེ་ཐོད་བྱས་དམར་པོ་དེ་འོག་བྱས་དེ་ཡུངས་འབྲུ་ཙམ་གཅིག་གི་ཡུངས་ཀར་གྱི་འབྲུ་ཙམ་གཅིག་ཆེ་ཆུང་དེ་ནང་ལ་ཤིན་ཏུ་ཕྲ་བའི་རླུང་དང་ཤིན་ཏུ་ཕྲ་བའི་སེམས་གཉིས་དེ་བསྡད་ཡོད་རེད། སྐབས་དེ་དུས་ལ་ཡ་ལ་བྱས་ཙང་ལུས་སེམས་ཕྲ་མོ་གི་འབྲེལ་བ་དེ་ཆད་ཡོད་མ་རེད། ད་ལྟ་བསྡད་ཡོད་རེད། དེ་བསྡད་དུས་སྒང་ལ་དེ་དུས་མི་དེ་ནི་ཤི་ཡོད་རེད་ཟེར་ན་ནང་པའི་གཞུང་གིས་བཤད་པ་ཡིན་ན་ཤི་ཡོད་མ་རེད། དེ་དུས་མི་བསྡད་ཡོད་རེད། ད་དེ་འདྲའི་མི་དེ་བསྡད་པའི་སྐབས་ལ་ཡ་ལ་དེ་ནི་ག་རེ་རེད་ཟེར་ན་ཁོ་གི་རྣམ་ཤེས་མར་ཕྲ་མོ་འགྲོ་ཚར་ཡིན་ཙང་ཁོས་དེ་ནི་གསལ་པོ་ཧ་གོ་གི་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་དེ་ནི་དཔེར་ན་མི་གཅིག་གྲོངས་སོང་ན། ཨ་ནི་དེ་ལ་ཡ་ལ་གཅིག་ཡང་གཅིག་སྤུན་ཀྱག་རེད། ཨ་ནི་གཅིག་ཕ་མ་རེད། བཟའ་ཚང་རོགས་རེད། ག་རེ་ཡིན་ན། འོ་འདི་ཚོ་དེ་དེ་ན་ཕུང་པོ་རྩ་ལ་ཡ་ལ་ད་ཤི་སོང་ཟེར་ངོ་ཤ་རྒྱབ་འདྲ་མི་འདྲ་བྱེད་མཁན་འདུག་བ། འོ་དེ་ཚོ་རྩ་ནས་བྱེད་རྒྱུ་ཡོད་མ་རེད། དེ་བ་ངུ་བསྡད་པ་དང་ཨ་ནི་གཅིག་དེ་འཁྲིས་ལ་འཁྲུག་པ་བརྒྱབ་བསྡད་པ་དང་འོ་དེ་དེ་ལ་ཡ་ལ་དེ་ནི་གཅིག་འདྲ་མི་འདྲ་18་བཤད་བསྡད་པ་ཡིན་ན། དེ་ཁོ་ལ་ཡ་ལ་དེ་ནི་གནོད་གི་ཡོད་རེད། ག་འདྲ་གནོད་གི་ཡོད་རེད་ཟེར་ན་ཨ་ནི་ཁོ་ཡང་རྣམ་ཤེས་དེ་ཕྲ་མོ་བྱས་ནས་དེ་གྲུང་པོ་སྤྱང་པོ་བསྡད་ཡོད་ཙང་ཨ་ནི་དེ་དུས་སྒང་ལ་ཁོའི་གི་སེམས་ལ་ཨ་ནི་ཅིག་ཆགས་པ་སྐྱེ་བ་དང་ཨ་ནི་ཞེ་སྡང་སྐྱེ་བ་དང་ཁོང་ཁྲོ་སྐྱེ་བ་དང་ང་རྒྱལ་སྐྱེ་བ། དེ་ག་ནང་བཞིན་གི་ཨ་ནི་ཁོ་རང་ལ་འཇིགས་སྣང་སྐྱེ་བ། དངངས་སྐྲག་སྐྱེ་བ་དེ་འདྲ་ལ་སོགས་པ་བྱུང་སོང་ན། དེ་ནི་ག་རེ་ཆགས་དགོས་རེད་ཟེར་ན་དེ་འདྲའི་མི་གྲོངས་མཁན་དེ་ངན་སོང་གི་གནས་ལ་སྐྱེ་འགྲོ་ཡག་གི་ད་ཉེན་ཁ་ཆེན་པོ་ཆགས་འགྲོ་གི་ཡོད་རེད། ངན་སོང་སྐྱེ་ཡག་གི་ལས་ལ་ཡ་ལ་ནི་རྒྱུ་རྐྱེན་ཚོགས་བྱས་ནས་དེ་ནི་ཁོ་ངན་སོང་སྐྱེ་ཡག་ལ་དེ་འདྲ་ཆགས་འགྲོ་གི་ཡོད་རེད། དེ་ཡིན་དུས་སྒང་ལ་དེ་འདྲ་གི་ཅིག་སྤུན་ཀྱག་རེད། ཕ་མ་རེད། བཟའ་ཚང་རོགས་རེད། སུ་གྲོངས་པ་ཡིན་ན་ཨ་ནི་དེ་ཕྱི་དབུགས་དེ་ཆད་དུས་སྒང་ལ་ཨ་ནི་དེའི་འཁྲིས་ལ་ཡ་ལ་ཕུང་པོ་གི་འཁྲིས་ལ་ཡ་ལ་ངོ་ཤ་རྩ་བ་ནས་མ་རྒྱག་པ་བྱས་འདྲ་མི་འདྲ་མ་བྱས་པ་བྱས་ཁོ་འཇམ་ཏིང་ཏིང་བཞག་དེ་ནས་བྱུང་ན་ཨ་ནི་ཁོ་རང་ཅིག་དད་པ་ཡོད་ས་གི་བླ་མ་ཡོད་ན་འདི་གདན་འདྲེན་ཞུ། ཨ་ནི་འདི་གི་དེ་ན་ལ་ཨ་ནི་ཁོ་རང་ལ་ད་ཅིག་བར་དོ་ངོ་སྤྲོད་རེད། ཨ་ནི་ཆོས་གི་ཅིག་ལམ་སྟོན་ག་རེ་གནང་ཡ་ཡོད་ན་འོ་དེ་ཚོ་གནང་ན་ཡག་པོ་ཡོད་རེད། ད་དེ་འདྲའི་གི་མེད་པ་ཡིན་ན་ཨ་ནི་གྲྭ་པ་གདན་འདྲེན་ཤོག་དགེ་འདུན་པ་གདན་འདྲེན་ཤོག་དེ་ན་ལ་སྨོན་ལམ་གསུང་། སྨོན་ལམ་གསུང་འདི་གཉིས་དེ་བྱས་བསྡད་པ་ཡིན་ན་ཨ་ནི་ཁོ་དགེ་སེམས་སྐྱེ་ཡ་དང་ཁོ་རང་དད་པ་སྐྱེ་ཡ་ལ་འདུག་སེ་ཕན་ཐོགས་ཡོང་གི་ཡོད་རེད། དེ་མིན་ན་དེ་འདྲ་དགེ་འདུན་པ་གདན་དྲངས་མི་ཐུབ་ན་ཨ་ནི་དེར་ཁ་སང་ད་འཕྲུལ་ཆས་ཀྱི་དུས་རབས་ཡིན་དུས་ཨ་ནི་བླ་མ་གི་གསུང་ཆོས་གསུང་བསྡད་པ་ཨ་ནི་མ་ཎི་དང་བཛྲ་དང་ཡིག་བརྒྱ་དང་འོ་དེ་འདྲའི་གི་ད་ཆོས་ཀྱི་དབྱངས་འཐེན་རྟགས་འཐེན་ནི་དེ་འདྲའི་གི་ཡག་པོ་དད་པ་རང་དབང་མེད་པ་སྐྱེས་དེ་གི་དེ་འདྲའི་གི་ད་འདུག་བ། ཨ་ནི་བདེ་ཆེན་ཞིང་བཀོད་ཀྱི་སྨོན་ལམ། འོ་འདི་ཚོ་དེ་འཁྲིས་ལ་ཁོ་སྒྲ་ཆེན་པོ་མེད་པ་བྱས་འབྲིང་ཙམ་གྱི་བཏང་བཞག་བཞག་པ་ཡིན་ན། ཨ་ནི་ཁོ་རང་དེ་ལ་སེམས་གཏད་ཡ་དང་བྱས་ཡོང་དུས་དེ་ལ་སེམས་གཏད་ཐུབ་ཡ་དང་དེ་ལ་སེམས་གཏད་ནས་དེ་བསམ་བློ་འཁོར་ཐུབ་པ་བྱུང་ན། ཨ་ནི་འདི་ཚོ་ཚང་མ་དེ་ད་བསམ་གྱིས་མི་ཁྱབ་པའི་གི་གཟུངས་སྔགས་དང་ཆོས་ཀྱི་བྱིན་རླབས་ཡོད་པ་ཡིན་ཙང་། དེ་ལ་བརྟེན་ནས་ཁོ་རང་དད་པ་སྐྱེ་ཡོང་བ་དང་ཨ་ནི་ཅིག་སེམས་ནང་ལ་ཡ་ལ་དགེ་སེམས་མངོན་དུ་གྱུར་ནས། དེ་འདྲའི་དགེ་སེམས་མངོན་དུ་གྱུར་བའི་ཐོག་ནས་ཁོ་ཤི་ཐུབ་སོང་ན། ཨ་ནི་བདེ་འགྲོ་ལ་སྐྱེ་འགྲོ་ཡ། ཨ་ནི་ཞེ་དྲག་གི་དེ་ནི་དད་པ་ཤུགས་ཆེན་པོ་དང་ཨ་ཅིག་བླ་མ་སྒོམ་ཐུབ་ཡ་དང་། དེ་ནི་ཡང་ནམ་རྒྱུན་སྟོང་པ་ཉིད་དང་བྱང་ཆུབ་སེམས་དང་སྙིང་རྗེ་དང་ཞི་གནས་ལྷག་མཐོང་ལ་སོགས་པ། དེ་འདྲའི་གི་ཆོས་ཉམས་ལེན་བྱས་ཏེ་མཁན་ཅིག་ཡིན་པ་ཡིན་ན་ཨ་ནི་འདི་ཡི་དེ་ཚོ་གི་རྐྱེན་བྱས་ནས་ཨ་ནི་ཁོ་རང་དེ་གང་ཉམས་ལེན་བྱས་པ་ཆོས་དེ་མངོན་དུ་གྱུར་བྱས་ནས་ཨ་ནི་དག་པའི་ཞིང་ལ་འགྲོ་ཐུབ་ཡ། འོ་འདི་འདྲ་གི་ཁྱད་པར་ཡོང་གི་ཡོད་རེད། དེ་ཡིན་དུས་མི་དེ་འདྲ་གྲོངས་དུས་སྒང་ལ་གཡས་གཡོན་ལ་ཡ་ལ་ཨ་ནི་ཅིག་གཟིགས་མ་ལང་བ་བྱས་ནས་པའི་ཚང་མ་དེ་བྱེད་དགོས་དང་ཧ་ཅང་གལ་ཆེན་པོ་རེད། དེ་ཤི་བོ་དེ་ལ་ཕན་ཐོགས་ཆེན་པོ་ཞེ་པོ་ཡོད་རེད། འོ་འདུག་སེ་རེད། ད་དེ་ནི་ད་ཕུང་པོ་དེ་ལ་ཡ་ལ་ད་ང་ཚོ་ཕ་ཡུལ་ལ་ཡ་ལ་དེ་འདི་ད་རང་ཚོ་ཕ་ཡུལ་ལ་ཡ་ལ་དེ་བྱེད་སྟངས་དེ་དཔེ་སྡུག་ཅག་ཞེ་པོ་ཅིག་འདུག་བ། མི་གྲོངས་ཚར་བ་དང་ནི་ལམ་སང་དེ་ནི་ཁྱེའུ་ཆེ་བ་དང་ནི་ཨ་ནི་རྐང་ལག་དང་ལག་པ་ཚང་མ་ཡ་རྡོག་རྡོག་བཟོ་དང་ནི་སྐ་རགས་དང་ལྷམ་སྒྲོག་གི་དེ་བསྡམས་བྱས་ནས་པ། ག་རེ་ཟེར་གི་རེད་ཡ། ཚང་མ་ཡ་རྡོག་རྡོག་བཟོ་བཞག་དགོས་འདུག་བ། དེ་ནོར་འཁྲུལ་ཆེན་པོ་རེད། ད་འདི་ལམ་སྲོལ་འདྲ་དེ་ག་པ་ནས་བྱུང་འདུག་རེད་ཟེར་ན། སྔ་མ་ལ་ཡ་ལ་ད་ལོ་བརྒྱ་ཕྲག་མང་པོ་གི་སྔོན་ལ་ཡ་ལ་རོ་ལངས་ཟེར་ཡ་དེ་བྱུང་འདུག་བ། དེ་ལུང་པ་ཚང་མ་ནང་དེ་བྱུང་ནས་ཅིག་མི་གྲོངས་ཚར་སོང་ན་ཨ་ནི་ཅིག་བ་རུ་ཅིག་ལ་སྐྱེས་འདྲ་ཅིག་འཕྲད་སོང་ན་རོ་དེ་ལངས་ནས་ཡོང་འདུག་ཡོད། ད་རོ་དེ་ལངས་སླེབས་ཡོང་ན་ད་ཞེད་སྣང་ཚ་པོ་ཞེ་པོ་ཡོད་རེད། རོ་ལངས་དེ་ལ་ཨ་ནི་ཁྲག་གི་རོ་ལངས་དང་རུས་ཁོག་གི་རོ་ལངས་དང་སྨན་ཡག་གི་རོ་ལངས་ཟེར་རོ་ལངས་གསུམ་ཟེར་བཤད་དགོས་ཡོད་རེད་བ། ད་ཁྲག་གི་རོ་ལངས་དེ་ཡིན་ན་ཁོ་ཡར་རོ་དེ་ལངས་སོང་ན་དེ་རོ་དེ་ལ་ཁྲག་ཅིག་བཏོན་ཐུབ་སོང་ན་ཁོ་དེ་ནས་རིང་འགྲོ་དགོས་རེད། ད་རུས་ཁོག་གི་རོ་ལངས་དེ་ཡིན་ན་ཨ་ནི་ཅིག་རྐང་པ་དང་ལག་པ་དེ་ནི་རུས་ཁོག་གང་ཡང་རུང་བ་ཅིག་བཅག་ཐུབ་སོང་ན་ཨ་ཅིག་རྒྱུག་པ་འདྲ་གཞུས་དེ་འདྲ་བྱས་ཏེ་བཅག་ཐུབ་སོང་ན་ཁོ་རོ་ལངས་དེ་ཤི་འགྲོ་དགོས་རེད་བ། ད་སྡུག་ཤོས་དེ་སྨེ་བ་རོ་ལངས་དེ་རེད། སྨེ་བ་རོ་ལངས་དེ་ཨ་ནི་སྨེ་བ་དེ་ག་པ་ནས་གཟུགས་པོ་ལ་སྨེ་བ་ཡོད་རེད་བ། སྨེ་བ་ག་པ་ནས་ལངས་པ་ཡིན་ན་འདི་མགོ་ལ་མ་ཁེལ་བར་དུ་ལ་ཡ་ལ་ཨ་ནི་རྐང་པ་ལག་པ་བཅག་ན་ག་རེ་བྱས་ན་ཡང་དེ་ནི་ལངས་སླེབས་འགྲོ་དགོས་རེད་བ། འོ་དེ་གི་དེ་ནི་གནའ་སྔ་མ་རོ་ལངས་དེ་མང་པོ་ཡོད་པ་ཡིན་ཙང་གནའ་སྔ་མ་ཁང་པ་རྙིང་པ་ཚོ་ཚང་མ་ལ་སྒོ་ཚོ་དེ་དམར་པོ་དེ་འདྲ་ཡིན་རེད། མི་གཟུགས་པོ་རིང་ཡ་ཚོ་མར་སྒུར་སྒུར་བྱས་ནས་ཡར་འཛུལ་ནས་མ་གཏོགས་ཁ་ཐུག་འགྲོ་ས་ཁོ་རང་མེད་དེ་འདྲ་གི་ཡོད་རེད། དེ་བཟོ་བཞག་དེ་ག་རེ་བྱས་རེད་ཟེར་དུས་ལྷ་ས་ལ་དེ་ཁང་པ་རྙིང་པ་ཚོ་སྔོན་མ་ང་ཡོང་དུས་དེ་འདྲ་འདུག་བ། ཨ་ནི་ཕ་ཡུལ་མ་ལ་སྒང་ཐོག་བ་ཚོ་ཚང་མ་ཁང་པ་རྙིང་པ་ཚོ་དེ་ལ་སྒོ་དེ་དམར་པོ་སྒོ་ཐེལ་དེ་ཡར་མཐོན་པོ་བཟོ་ཡོད་རེད། དེ་ཚོ་དེ་དེ་ནི་རོ་ལངས་བྱས་ནས་དེ་ནི་སླེབས་དུས་ནི་ཁོ་དེར་སྒོ་ལ་མར་ཐོག་ཏུ་རིལ་འགྲོ་ཡ་གི་འོ་དེ་འདྲའི་གི་ཁྱད་ཆོས་ཅན་བྱས་པ་རེད་བ། བྱས་ཙང་རོ་ལངས་དེ་བྱས་དེ་ཡིན་ཙང་ཨ་ནི་ལམ་སང་བསྡམས་ནས་ཐག་པ་གི་བསྡམས་ནས་དུ་བྱས་བཞག་དེ་ཁོ་ལངས་མི་ཐུབ་ཡ་གི་འདི་འདྲའི་གི་ད་དེ་རེད་ཟེར་དགོས་རེད། ཡིན་ན་ཡང་ད་དེ་རིང་ཁ་སང་གི་དུས་ཚོད་འདི་ཚོ་ནང་ལ་ད་རོ་ལངས་ཟེར་ཡ་དེ་ཡོད་མ་རེད། དེ་རོ་ལངས་འོང་དགོས་རོ་ལངས་གི་རེད་བསམ་དེ་ནི་སེམས་ཁྲལ་རྩ་བ་ནས་དགོས་གི་མ་རེད། དེ་སྔ་མ་བསྐལ་པ་བཟང་པོའི་སྐབས་ལ་དེ་འདྲ་ཅིག་བར་སྐབས་ཅིག་ལ་བྱུང་བ་རེད་མ་གཏོགས་ད་འདི་ནི་ཡ་ལ་བརྩིས་པའི་ལོ་བརྒྱ་ཕྲག་འགའ་ཞིག་ལ་ཡ་རིང་ལ་ཡ་ལ་རོ་ལངས་ཟེར་ཡ་དེ་ཁོ་རང་བྱུང་མྱོང་ཡོད་མ་རེད། མ་འོངས་པ་ཡང་བྱུང་མི་སྲིད་པ་རེད། དེ་ཡིན་དུས་ག་ལ་ཨ་ནི་རོ་དེ་མི་གྲོངས་སོང་ན་རང་ཅག་ཁོ་རང་ཉལ་ཁྲི་དེ་གྲོངས་སོང་ན་ད་ག་རང་ཉལ་ས་ནང་ག་པར་གྲོངས་ན་གྲོངས་ས་དེ་ཁོ་ལ་གཟབ་གཟབ་བཞག་འགུལ་སྐྱོད་མ་རྒྱག་པ་བྱས་ནས་བཞག་དགོས་རེད། ད་འདི་ད་ལྟ་རྒྱ་ནག་རེད། འདི་ཉུང་ཕྱོགས་པ་གི་མགོ་སེར་གི་ལུང་པ་འདི་ཚོ་ཚང་མ་ལ་ཡ་ལ་ཨ་ནི་གང་གྲོངས་ཡོད་ན་ད་ག་རང་དུ་རང་འཇགས་བཞག་གི་རེད་མ་གཏོགས། དེ་ལ་དེ་ནི་ཡ་རྐང་པ་ལག་པ་ཚང་མ་བཀོག་མགོ་བཟོ་མ་བཀོག་བྱེད་གི་མ་རེད། དེ་འདང་གི་མ་རེད། འདི་ཚོ་ང་ཚོ་ང་རང་ཚོ་ལུང་པ་ནང་བྱེད་སྟངས་དེ་སྔ་མ་རོ་ལངས་གི་དེ་འདྲ་གནས་ཚུལ་བྱུང་ནས་དེ་བྱས་ནས། ཨ་ནི་དེ་ཉིད་མ་མ་དག་རྒྱུན་འགྱངས་ཟེར་ན་མི་འདུག་དེ་འདྲ་བྱས་ནས་ཨ་ནི་མ་འགྲོ་ནས་ད་ལྟ་ཡང་འགྱུར་བ་མ་ཕྱིན་འདུག་བསྡད་འདུག་རེད་བ། དེ་ངེས་པར་དུ་འགྱུར་བ་གཏང་དགོས་རེད། དེ་བྱེད་སྟངས་དེ་དཔེ་གྲོངས་མཁན་དེ་ལ་དཀའ་ངལ་ཞེ་པོ་རེད་ལ། དེ་འཇིགས་སྣང་དང་དངངས་སྐྲག་དང་། ཁོ་ད་ལྟ་ཨ་ནི་ནང་དབུགས་མ་ཆད་གོང་ནས་འདི་བྱས་བཞག་ཅིག་དེ་གི་ནོར་འཁྲུལ་ཚབས་ཆེ་རེད། དེ་ང་རང་ཚོ་ཤེས་བྱས་ནས་ནི་རྣམ་པ་ཚོ་གི་དེ་རྩ་བ་ཉིད་གནང་རྒྱུ་ཡོད་མ་རེད། དེ་རེད། ད་དེ་ནི་ང་ཚོ་མི་གྲོངས་ཚར་དུས་སྒང་ལ་ཨ་ནི་ཕྱི་དབུགས་དེ་ཆད་ཚར་ནས་ཨ་ནི་ཕུང་པོ་དེ་ད་ཕར་བསྡུ་དགོས་དུས་སྒང་ལ་ག་འདྲ་བྱེད་དགོས་རེད་ཟེར་དོ་ནི་འདི་སྐོར་ལ་ད་ཅིག་མང་པོ་ཅིག་གི་གནས་ཚུལ་ཧ་མ་གོ་དཀའ་ངལ་མང་པོ་འཕྲད་དེ་དགོས་རེད་བ། ད་འདི་ཡིན་དུས་སྒང་ལ་ནང་པའི་གཞུང་གི་ནང་ལ་ག་འདྲ་གསུངས་བཞག་ཟེར་ན། ང་རང་ཚོ་གི་ནང་པ་གི་གཞུང་ནང་ལ་ཡ་ལ་རྣམ་ཤེས་དེ་ད་རང་གི་ལུས་ནས་རྣམ་ཤེས་དེ་ཕྱི་ལ་མར་འཕོ་འགྲོ་ཟེར་གི་རེད། རྣམ་ཤེས་ཕྱི་ལ་འཕོ་ཟེར་གི་རེད། རྣམ་ཤེས་ཕྱི་ལ་དོན་འགྲོ་ཡ། རྣམ་ཤེས་ཕྱི་ལ་ཐོན་འགྲོ་ཡ། རྣམ་ཤེས་ཕྱི་ལོགས་མར་འགྲོ་བཞག་ཡ། འོ་ད་ག་རེ་ལབ་ནི་རེད། དེ་ག་རེ་ཅི་འགྲོ་ས་དེ་ལ་ཡ་ལ་ཨ་ནི་སྒོ་དགུ་ཡོད་རེད་ཟེར་གི་རེད། སྒོ་དགུ་གི་ནང་ནས་ཨ་ནི་རྐང་མཐིལ་གཉིས་བྱས། རྐང་པ་གི་མཐིལ་གཉིས་དེ་བ་ལ་སྒོ་ཡོད་རེད་བ། རྣམ་ཤེས་དོན་ཡ་སྒོ་ཡོད་རེད། ཨ་ནི་བཤང་ལམ་གཉིས་དེ་རེད། གཅིན་པ་བཏང་ས་དང་བཙོག་པ་བཏང་ས། འོ་དེ་གཉིས་བཤང་ལམ་གཉིས་ནང་ནས་དོན་དགོས་རེད། ཨ་ནི་ཁ་གཉིས་དོན་དགོས་རེད། སྣ་གཉིས་ནས་དོན་དགོས་རེད། མིག་གཉིས་ནས་དོན་དགོས་རེད། ཨམ་ཅོག་གཉིས་ནང་ནས་དོན་དགོས་རེད། རྣམ་ཤེས་དེ་ཨ་ནི་སྤྱི་བོ་གཉིས་དོན་དགོས་རེད། དེ་ཡིན་དུས་རྣམ་ཤེས་འཕོ་ས་གི་སྒོ་དགུ་ཡོད་རེད། ད་སྒོ་དགུ་གི་ནང་ནས་རྣམ་ཤེས་དེ་ག་རེ་ཟེར་ན། ཨ་ནི་རྐང་པ་གཉིས་དང་ཨ་ནི་གཅིན་པ་བཏང་ས་དང་བཙོག་པ་བཏང་ས་བཤང་ལམ་དེ་གཉིས་མར་དོན་སོང་ན་ངན་སོང་ལ་འགྲོ་ཡག་གི་འདི་ཆགས་ཀྱི་ཡོད་རེད་ཟེར་གི་རེད། དེ་ཡིན་དུས་མི་གྲོངས་དུས་སྒང་ལ་ཕུང་པོ་ལ་དེ་ནི་ལག་པ་དང་པོ་འཆང་དུས་སྒང་ལ་ཨ་ནི་ག་པར་འཆང་དགོས་རེད་ཟེར་ན། རྐང་པ་དང་ཨ་ནི་གཟུགས་པོ་སྨད་ཚོ་དང་ལག་པ་རྩ་ནས་འཆང་རྒྱུ་ཡོད་མ་རེད། ཨ་ནི་གཟུགས་པོ་སྟོད་ལ་ཡ་ལ་ཨམ་ཅོག་དང་ཨམ་ཅོག་གཉིས་དང་ཁ་སྣ་དང་མིག་ཚོ་ལག་པ་འཆང་རྒྱུ་ཡོད་མ་རེད། ལག་པ་ཐོག་དང་པོ་ག་པར་འཆང་དགོས་རེད་ཟེར་ན། སྤྱི་བོ་མགོ་སྤྱི་བོ་སྐྲ་ཡོད་མཁན་བྱས་ན་སྤྱི་བོ་གི་སྐྲ་དེ་ཡ་འདྲ་འཐེན་འཐེན་ཡ་བརྡབ་བརྡབ་སོང་བཏང་དུ་བྱེད་དགོས་རེད། དེ་དུས་སྒང་ལ་ཁ་ནས་ག་རེ་འདོན་དགོས་རེད་ཟེར་ན། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིན་ཆེན་གཙུག་ཏོར་ཅན་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ་ཟེར་དོ་ནི། དེ་བྱུང་ན་ཚར་གཅིག་འདོན། ཨ་ནི་གལ་སྲིད་བྱུང་ན་ཚར་གསུམ་སུ་འདོན་ནི། ཨ་ནི་སྤྱི་བོ་སྐྲ་མགོ་ལ་སྐྲ་ཡོད་མཁན་བྱས་ན་སྤྱི་བོ་གི་སྐྲ་དེ་ཡ་འདྲ་འཐེན་མ་སོང་ཡ་འཐེན་འཐེན་བྱེད་ཀྱི་རེད། དེ་ཆེ་བ་ཡིན་ན་ག་རེ་ཟེར་ན་རྣམ་ཤེས་དེ་ཨ་ནི་སྒོ་ག་རེ་ཟེར་གི་སྤྱི་བོ་ནས་དོན་དགོས་རེད། སྤྱི་བོ་ནས་དོན་སོང་ན་ཨ་ནི་དེ་ཡ་བདེ་འགྲོ་ལ་སྐྱེ་འགྲོ་ཡ། ཨ་ནི་ཆོས་ཉམས་ལེན་དང་གཅིག་བསམ་བློ་བཏང་ཐུབ་མཁན་ཅིག་ཡིན་པ་ཡིན་ན་ཨ་ནི་བདེ་བ་ཅན་གྱི་ཞིང་ཁམས་ལ་ཡ་དག་ཞིང་ལ་ཡ་འགྲོ་ཡ་གི་འོ་འདུག་ཟེར་གི་ད་ཁྱད་པར་ཡོད་རེད་ཟེར་དེ་ལབ་དགོས་རེད། དེ་ཡིན་དུས་འདི་རྣམ་པ་ཚོ་ཕུང་པོ་ལས་ཀ་བྱེད་མཁན་ཕུང་པོ་ལ་ལག་པ་འཆང་མཁན་སུ་ཡིན་ན། ཕ་ཡིན་ན་རྟོགས་ལྡན་ཟེར་དེ་འདྲ་ཡོད་རེད་བ། རོ་རྡུང་མཁན་འདི་ཚོ་གི་ངེས་པར་དུ་ཤེས་དགོས་རེད། ལྷག་པར་དུ་ང་ཚོ་མི་ཚང་མ་གི་ཤེས་དགོས་རེད། དེ་ཤེས་པ་ཡིན་ན་ཨ་ནི་གཅིག་རང་རང་སོ་སོ་གཅིག་སྤུན་ཀྱག་གཉེན་ཉེ་འབྲེལ་གྲོགས་རོགས་སུ་འདྲ་ཅིག་གྲོངས་སོང་ན། འདི་ཚོ་བྱེད་སྟངས་དེ་ཚོ་དེ་ཡག་པོ་བྱས་པ་ཡིན་ན་ག་རེ་ཡོད་ཟེར་ན་ཤི་བོ་དེ་ལ་ཕན་གི་རེད། ང་ཚོ་གྲོངས་མཁན་དེ་ལ་ཕན་ཐོགས་ཡོད་པ་ཅིག་ངེས་པར་དུ་བྱེད་ཐུབ་དགོས་རེད་བ། འོ་དེ་བྱེད་ཡ་འདི་ཚོ་དེ་རྣམ་ཤེས་སྤྱི་གཙུག་ནས་ཐོན་ཐུབ་ཡ་གི་ཐབས་ཤེས་དེ་བྱེད་དགོས་རེད། མ་གཏོགས་རྣམ་ཤེས་དེ་ནི་རྐང་མཐིལ་གཉིས་དང་བཤང་ལམ་གཉིས་དང་ཨ་ནི་སྣ་ཁུག་དང་ཁ་སྣ་དང་མིག་དང་དེ་འདྲ་དོན་འགྲོ་ན། འོ་དེ་ནི་སྐྱེ་གནས་དེ་སྡུག་པ་ཅིག་ལ་འགྲོ་གི་རེད། དེ་འདྲ་ཡིན་དུས་སྤྱི་གཙུག་ནས་ཨ་ནི་ལག་པ་དང་པོ་འཆང་ཡ་དེ་འདུག་འཆང་དུ་ནི་ཨ་ནི་འདུག་སྡོད་གི་རེད། ད་དེ་འདྲ་དེ་བྱས་ཨ་ནི་ཡང་དེ་ནི་གཅིག་རྡུལ་ཚོན་དཀྱིལ་འཁོར་རེད་བ། དུས་འཁོར་གྱི་རྡུལ་ཚོན་རེད། གསང་འདུས་འཇིགས་གསུམ་གྱི་རྡུལ་ཚོན་རེད། ཨ་ནི་མིའི་དོ་ནི་ཅིག་སྤྱན་རས་གཟིགས་དང་འོད་དཔག་མེད་ཀྱི་ག་འདྲ་ཡིན་ན་ཡི་དམ་ལྷ་གི་རྡུལ་ཚོན་ཡོད་ན་རྡུལ་ཚོན་དེ་སྤྱི་བོ་ལ་ཨ་ནི་མར་དུ་སྤྲད་ནས་སྤྱི་བོ་ལ་བྱུག་བཞག་པ་ཡིན་ན། ཨ་ནི་དེ་ཉིད་སྤྱི་བོ་ནས་ཐོན་དུས་ག་ལ་དེ་ཕན་ཐོགས་ཞེ་པོ་ཡོད་རེད། བྱིན་རླབས་རྩ་ཆེན་པོ་རེད་བ། ཞིང་གི་མཐུ་རྩ་ཆེན་པོ་ཡིན་དུས་འདི་གི་ཤི་བོ་དེ་ལ་ཡ་ལ་རྣམ་ཤེས་ཨ་ནི་ཡ་བདེ་འགྲོ་དང་དག་ཞིང་ལ་འགྲོ་ཡ་ལ་ཡ་ལ་རོགས་བྱེད་དགོས་ཡོད་རེད། ཕན་ཐོགས་བྱེད་དགོས་ཡོད་རེད། འོ་འདུག་སེ་རེད། ད་དེ་ནི་རྣམ་ཤེས་ཕྱི་ལོགས་ལ་དོན་མི་དོན་དེ་ག་འདྲ་སེ་བལྟ་དགོས་ཟེར་ན། འོ་རེད། ད་དེ་དེ་གཅིག་རེད། ད་མི་གྲོངས་ཚར་དུས་སྒང་ལ་ཞག་པོ་གསུམ་ངེས་པར་དུ་བཞག་དགོས་རེད། ཞག་པོ་གསུམ་བཞག་དགོས་ཡོད་རེད། སྔ་མ་ནས་ལམ་ལུགས་སྲོལ་དེ་ཡོད་རེད། དེ་ཆོས་དང་མཐུན་པ་རེད། དེ་ང་རང་ཚོ་ལུང་པ་ལུགས་སྲོལ་སོགས་རེད་མ་རེད། དེ་ཆོས་དང་མཐུན་པ་རེད། ག་རེ་རེད་ཟེར་ན། མི་ཕལ་པ་ཚོ་གྲོངས་དུས་སྒང་ལ་རྣམ་ཤེས་དེ་ནང་ལ། རང་གི་གཟུགས་པོ་ནང་ལ་བསྡད་ཡ་དེ་དུས་ཡུན་འདྲ་དེ་ཞག་པོ་གསུམ་ཙམ་བསྡད་དགོས་ཡོད་རེད། ད་ཡིན་ན་ཡང་ཁྱབ་པ་ཡོད་མ་རེད། ཁ་ཤས་ཡང་རྣམ་ཤེས་ཉི་མ་གཅིག་གཉིས་ཐོན་ཕྱིར་ཐོན་དགོས་རེད། ཉི་མ་གཉིས་པ་ཐོན་དགོས་རེད། ད་གལ་སྲིད་རྒྱུན་རིང་པོ་རྒྱུན་རིང་ཡ་བསྡད་ན་ཉི་མ་གསུམ་གཉིས་དེ་ཐོན་དགོས་རེད། ད་རྣམ་ཤེས་ཕྱི་ལ་ཐོན་མི་ཐོན་དེ་ག་འདྲ་སེ་བལྟ་དགོས་རེད་ཟེར་ན། སྙིང་ག་སྒོ་ལ་དབུགས་དེ་ཡོད་མི་ཡོད་བལྟ་དགོས་རེད། དྲོད་ཡོད་མི་ཡོད། སྙིང་ག་སྒོ་ལ་ག་ལེ་དེ་ནི་ལག་པ་འཆང་ཐོག་དེ་སྙིང་ག་དང་སྒོ་ལ་ཅིག་དྲོད་འདྲ་ཅིག་བསྡད་དེ་འདུག་ན། དེ་རྣམ་ཤེས་ད་ལྟ་ཕྱི་ལོགས་ཕེབས་ཡོད་མ་རེད། ཁོ་ཤི་ཡོད་མ་རེད། དེ་དུས་མི་ཤི་ཟེར་གི་མ་རེད། ནང་པའི་ཆོས་ནང་ད་ལྟ་ཁོ་མི་བསྡད་དེ་ཡོད་རེད། ཕྱི་དབུགས་ཆད་ཚར་མིན་ན་ནང་དབུགས་བསྡད་དེ་ཡོད་དུས་སྐབས་ལ་མི་ཤི་ཡོད་མ་རེད། ག་རེ་ཟེར་ན་ལུས་དང་སེམས་གཉིས་དེ་ད་ལྟ་ཁ་བྲལ་འགྲོ་ཡོད་མ་རེད། ཁོ་གཉིས་ལུས་དང་སེམས་གཉིས་འབྲེལ་བ་ཆགས་བསྡད་པའི་སྐབས་ལ་ཨ་ནི་ཤི་མེད་པ་ཟེར་གི་རེད། ཡང་དེ་ནི་རྣམ་ཤེས་ཕྱི་ལ་ཐོན་ཡག་གི་ལྟ་ཡ་གཅིག་ག་རེ་ཡོད་རེད་ཟེར་ན། བྱང་སེམས་དཀར་དམར་བབས་ཡ་གཅིག་ཡོད་རེད། བྱང་སེམས་དཀར་དམར་ཟེར་ཡ་དེ་ག་འདྲ་རེད་ཟེར་ན། ཨ་ནི་ཐིག་ལེ་ད་ལྟ་སྙིང་གའི་དབུས་སུ་ལ་ཐིག་ལེ་དཀར་དམར་གཉིས་དེ་གའུ་ཁ་སྦྱོར་ནང་བཞིན་བྱས་ཏེ། གའུ་ནང་བཞིན་ཐིག་ལེ་དཀར་པོ་དེ་གོང་ལ་བྱས། དམར་པོ་དེ་འོག་ལ་བྱས། དེ་གཉིས་འདུག་སེ་ཁ་སྦྱར་ནས་སྙིང་གའི་དབུས་སུ་ལ་ཡུངས་འབྲུ་གི་ཡུངས་མ་གི་ཡུངས་དཀར་ཡོད། ཡུངས་དཀར་གི་འབྲུ་ཙམ་བྱས། འོ་དེ་ནང་ལ་ཨ་ནི་རྣམ་ཤེས་དེ་བསྡད་ཡོད་རེད། ད་དེ་ཡིན་དུས་དེ་ལུས་སེམས་ཕྲ་མོ་གི་འབྲེལ་བ་བསྡད་ཡོད་རེད། ད་དེ་ལུས་སེམས་ཕྲ་མོ་འབྲེལ་བ་དེ་ཆད་ཡོང་དུས་སྒང་ལ་ཨ་ནི་ཐིག་ལེ་དཀར་པོ་ཐོད་དེ་འོག་ལ་མར་ཆུ་གི་རང་བཞིན་ཡིན་དུས་མར་ཐོན་རེད། མར་ཐོན་ནས་མ་གིའི་རྟགས་རྩེ་ལ་ཤར་བ་རེད། རྟགས་ཟེར་དུས་ཕོ་རྟགས་དང་མོ་རྟགས། ཕོ་ཚད་དང་མོ་ཚད། མོ་ཡིན་ན་མོ་ཚད་ཀྱི་རྩེ་ལ་སླེབས་ཡོང་གི་རེད། དཀར་པོ་དེ། ཕོ་ཡིན་ན་ཕོ་ཚད་ཀྱི་རྩེ་ལ་དེ་ནས་མར་ཐོན་ཡོང་གི་རེད། ད་ཐིག་ལེ་དམར་པོ་དེ་མེ་ཡི་རང་བཞིན་ཡིན་དུས་ཐིག་ལེ་དམར་པོ་དེ་ཁོ་གཉིས་གའུ་ཁ་སྦྱོར་འདུག་བྱས་ཏེ་འོག་ལ་བསྡད། འོག་ལ་བསྡད་དེ་ཡར་ཐོན། མེ་གི་རང་བཞིན་ཡིན་དུས་ཁོ་གྱེན་དུ་རྒྱུག་ཡོང་གི་རེད། གྱེན་དུ་རྒྱུག་ཡོང་ནས་སྣ་ཁུག་གཡས་གཡོན་གང་རུང་ལ་སླེབས་ཡོང་གི་རེད། དེ་སྣ་ཁུག་གཡས་གཡོན་གང་རུང་ལ་དེ་ནས་རྟགས་དེ་ཐོག་ཕུང་པོ་མི་ཁ་ཤས་ལ་སྣ་ཁུག་ནང་མར་ཁྲག་ཅིག་སླེབས་ཡོང་གི་རེད། ཁྲག་ཤུགས་ཆེན་པོ་དེ་འདྲ་སླེབས་གི་མ་རེད། ད་ཁྲག་དེ་ཏོག་ཏོག་ཙམ་དེ་ཁྲག་དམར་སེར་ཞིག་རེ་ཐོན་ཡོང་གི་རེད། ད་དེ་ཐོན་སོང་ན་ཨ་ནི་ཁོ་རྣམ་ཤེས་ཕྱིར་འགྲོ་ཚར། ད་ཁོ་ཤི་ཚར། ད་ཤི་ཚར་དུས་དེ་ནི་ཕུང་པོ་དེ་ག་རེ་བྱས་བཞག་ན་འགྲིག་གི་རེད། ཨ་ནི་དེ་ནི་ཕུང་པོ་ཨ་ནི་ཅིག་རྡོག་རྡོག་བཟོ་དགོས་ཡིན་ན་ག་བྱས་ན་ཨ་ནི་དེ་བཟོ་ན་འགྲིག་རེད། མ་བཟོ་དོ་ནི་མི་ཚོ་ཡིན་ན་ཕུང་པོ་རྡོག་རྡོག་བཟོ་གི་མ་རེད། དུས་ཁོ་རང་མེ་ལ་སྲེག་ན་མེ་ལ་སྲེག་ས་ཁོ་པ་དང་ཇ་ལ་སྤྲད་ན་ཇ་ལ་སྤྲད་ས་ཁོ་པ་དེ་ལ་ཁོ་རང་རང་འཇགས་དེ་འདྲ་ཁོ་འགྲོ་གི་རེད་བ། འོ་དེ་འདྲ་བྱེད་གི་རེད། བྱས་ཙང་འདི་ངེས་པར་དུ་ལྟ་ཤེས་དགོས་རེད། ད་ཅིག་ནད་པ་རྒྱུན་རིང་པོ་ན་ནས། གཟུགས་པོ་པ་ར་པ་ཟུངས་ཟད་ཁོ་ཚར་ནས་དེ་འདྲའི་དུས་ཚོད་དེ་ནི་སྣ་ཁུག་ནང་མ་ལ་ད་ལྟ་བྱང་སེམས་དེ་དེ་ནི་བྱང་སེམས་ཟེར་ཡ་དེ་ད་ལྟ་ཐིག་ལེ་དམར་པོ་ཁྲག་དེ་ལ་མིང་བཏགས་དེ་རེད། ད་བྱང་སེམས་ཟེར་དེ་ཡ་དེ་ལ་ལབ་དེ་རེད། བྱང་སེམས་དཀར་དམར་གཉིས་ཟེར་ལབ་དེ་རེད་བ། ཐིག་ལེ་དཀར་པོ་དེ་ལ་བྱང་སེམས་དཀར་པོ་དང་ཐིག་ལེ་དམར་པོ་དེ་ལ་བྱང་སེམས་དམར་པོ། དམར་པོ་དེ་ཁྲག་རེད། དཀར་པོ་དེ་དེ་རེད། ཨ་ནི་ཐིག་ལེ་ཁུ་བ་རང་བཞིན་གྱི་སླེབས་ཀྱི་རེད། དེ་གཉིས་དེ་ལ་མིང་སྔགས་ཀྱི་ལུགས་ལ་ཡ་བྱང་སེམས་ཟེར་དེ་རེད། དེ་ཡིན་དུས་ཨ་ནི་འདི་མར་ཐོན་ཚར་སོང་ན་ཨ་ནི་དེ་ནི་ཁོ་ལུས་སེམས་ཁ་བྲལ་འགྲོ་ཐོན་དགོས་རེད་བ། བྱས་ཙང་རྟགས་འདི་ཚོ་ལ་བལྟས་ནས་བྱེད་དགོས་ཡ་དེ་ཁོ། ད་ཤི་ཚར་འདུག་མི་འདུག་དེ་རེད། དེ་བྱང་སེམས་བབས་སོང་ན། སླེབས་སོང་ན་ཨ་ནི་ཁོ་ཤི་ཚར། ད་རྣམ་ཤེས་ལུས་དང་ཁ་བྲལ་ནས་འགྲོ་ཚར། འོ་དེ་འདྲ་རེད། ད་ཚ་བ་ཆེན་པོ་དེ་འདྲ་ནང་ཡིན་པ་ཡིན་ན། མི་གྲོངས་དུས་སྒང་ལ་ཨ་ནི་དྲི་མ་རྩ་ནས་ཁ་གི་མི་འདུག་ན་རྣམ་ཤེས་ཕྱི་ལ་ཐོན་ཡོད་མ་རེད། ལྟ་ཡ་དེ་ཅིག་ཡོད་རེད། ཚ་བ་ཆེན་པོ་ཡོད་ས་ནས་མི་གྲོངས་དུས་སྒང་ལ་ཨ་ནི་རྣམ་ཤེས་དེ་ཐོན་ཚར་བ་དང་ནི་དྲི་མ་ལམ་སང་ཁ་ཡོང་གི་རེད། ད་ལྟ་གྲོངས་ནས་ད་ལྟ་རྣམ་ཤེས་ཐོན་འགྲོ་མཁན་དེ་འདྲ་ཡོད་རེད། འོན་དེ་འདྲ་ཡིན་ན་གྲོངས་ནས་སྐར་མ་ཁ་ཤས་ནས་རོ་དྲི་མ་ཁ་ཡག་གི་རེད། དེ་དུས་ཁོ་རྣམ་ཤེས་བསྡད་ཡོད་མ་རེད། ཁོ་རྣམ་ཤེས་ཕྱིར་ཐོན་ཚར། ཤི་ཚར་རེད། ཡང་ཚ་བ་ཆེན་པོ་ཁ་ཤས་ནང་ལ་ཞག་པོ་ལྔ་དྲུག་དེ་འདྲ་བསྡད། དྲི་མ་མི་ཁ་བསྡད་གི་རེད། ཞག་པོ་ལྔ་དྲུག་བསྡད་ཡོད་ན་ཁོ་དེ་དུས་ནས་རྣམ་ཤེས་དེ་གཟུགས་པོ་བསྡད་ཡོད། ད་ལྟ་ཁོ་ཤི་ཚར་ཡོད་མ་རེད། འདི་གསལ་པོ་ཧ་གོ་རེད། ཤི་ཚར་ཡོད་མ་རེད། དེ་འདྲ་རེད། ད་གནམ་གྲང་མོ་དེ་ཚོ་ནང་ལ་འདི་ཧ་གོ་གི་མ་རེད། རྣམ་ཤེས་ཕྱིར་ཐོན་ནས་རོ་དྲི་མ་ཁ་ཡག་ཡོད་མ་རེད་བ། རྣམ་ཤེས་ཀྱི་རྐྱེན་བྱས་ནས་གྲང་མོ་ཡིན་དུས་སྒང་ལ་བྱས་མ་རེད། དེ་ཚོ་སྐབས་ལ་ཡ་ལ་ནི་ཅིག་བྱང་སེམས་དཀར་དམར་གཉིས་དེ་བབས་འདུག་ལྟ་ཡ་དང་། སྙིང་ག་ཁ་ལ་དྲོད་དེ་བསྡད་འདུག་མི་འདུག་དྲོད་ཏོག་ཙམ་ཡོད་པའི་བསམ་བཟོ་རེ་ཅིག་ཡོད་རེད། འདྲ་འདུག་འདུག་མི་འདུག་འོ་འདུག་སེ་དེ་ཚོ་ལ་ལྟ་བྱས་ནས། ཨ་ནི་ག་རེ་ཟེར་གི་རེད། མི་ ཤི་ཚར་དང་མི་ཚར་དེ་ཐག་དེ་བཅད་ཡ་ཅིག་ཡོད་རེད་བ། ལྟ་སྟངས་ཅིག་ཡོད་རེད་བ། དེ་འདྲ་ལྟ་ནས་ནི་བྱས་པ་ཡིན་ན་ཧ་ཅང་ཡག་པོ་ཡོད་རེད་ཟེར་དེ་བྱས། ད་དེ་ནི་ང་ཚོ་གི་ཕུང་པོ་ཨ་ནི་ཅིག་ད་ལུང་པ་གཞན་པ་མང་ཆེ་བ་དེ་འདྲ་རེད་ཤག་འཛམ་བུ་གླིང་མི་གྲོངས་ཚར་དུས་སྒང་ལ་ཨ་ནི་ཅིག་ད་ལྟ་ད་དང་པོ་དུག་ལོག་གར་བསྐོན་ན་དེ་བཞག་བཞག་འགྲིག་གི་རེད། ཨ་ནི་རྗེས་ལ་ཅིག་དུར་ཁྲོད་ནང་ལ་འཁུར་ཡ་དང་ཨ་ནི་ཅིག་མེ་ལ་འདྲ་སྲེག་ཡ་དེ་འདྲ་ཡིན་ན་ཨ་ནི་དུག་ལོག་གཙང་མ་དང་དུག་ལོག་ཁོ་རང་གི་དུག་ལོག་ཡག་པོ་ག་ཡོད་པ་ཚང་མ་དེ་དེ་ཕར་རོ་ཕར་འཁྲུད། དུག་ལོག་བཟོ་བརྗེ་གཙང་མ་བྱས་ནས་འཁུར་དགོས་རེད། དེ་ག་རེ་རེད་ཟེར་ན་རྣམ་ཤེས་ཕྱིར་ཐོན་ན་བར་དོ་སླེབས་ཚར་དུས་བར་དོ་གི་རྣམ་ཤེས་དེ་ཕྲ་མོ་ཡིན་རེད། དེ་བར་དོ་ཁོ་རང་ལ་མངོན་ཤེས་ཡོད་རེད། དེ་ཡོད་དུས་ཁོས་ལྟ་དུས་ལ་ཁོའི་ཕུང་པོ་དེ་ལ་ཨ་ནི་ཅིག་མི་གཙང་བ་བྱས་པ་དང་མ་རུངས་པ་བྱས་པ་དང་མ་གུས་པ་བྱས་པ་དང་དེ་འདྲ་བྱས་ན་ཡང་ཁོ་སེམས་པ་མ་སྐྱིད་པ་དང་ཨ་ནི་ཁོ་རང་རླུང་ལངས་པ་དང་། འོ་དེ་འདྲ་གི་ཡང་ཚོར་སྣང་སྡུག་ཅག་ཡོང་གི་ཡོད་རེད། དེ་ཡིན་དུས་ཨ་ནི་ཕུང་པོ་དེ་ལ་ཁོ་རང་རྩ་ཆེན་པོ་འདྲ་བྱས། ཨ་ནི་གཙང་མ་བཟོ། དུག་ལོག་བཟོ་པ་ཡག་པོ་བསྐོན། ཨ་ནི་ཁོ་ཏང་དང་རེ་ཚོ་ཚང་མ་ཡག་པོ་བྱས་པ་ཡིན་ན་ཁོ་དེ་ནི་ཡང་འདི་གཉིས་ཀྱིས་ཁོ་རང་ལ་ཡང་སེམས་པ་འདྲ་ཅིག་སྣང་སྟོང་འདྲ་མི་འདྲ་མ་ཟ་ཡ་ལ་ཕན་ཐོགས་ཡོད་རེད་ཟེར་གི་འདུག་བ། འོ་འདི་ཡིན་དུས་དེ་ཚོ་བྱེད་སྟངས་དེ་ང་ཚོ་ཤེས་ཀྱི་རེད། ལུང་པ་གཞན་པ་ཚོ་དེ་བྱེད་ཀྱི་རེད། ང་ཚོ་ལུང་པ་དེ་བྱེད་ཀྱི་མ་རེད་བ། ཕ་ཡུལ་ལུང་པ་དེ་ཚོ་དེ་བྱེད་ཀྱི་མ་རེད། དེ་ནི་ད་ལྟ་དེ་ལས་སྡུག་པ་རོ་དགོས་རེད་ཟེར་དུས་རོ་ལ་ཡ་ལ་དུག་ལོག་སྡུག་རེ་ངན་ཟེར་དོ། དེ་ནི་འབོ་རེ་ནང་འདྲ་བླུགས། ད་འབོ་རེ་ཟེར་ན་ཧ་གོ་གི་མ་རེད། སོ་རེ་འདྲ་དེ་བླུགས། སྒྲོག་རེ་འདྲ་བླུགས། དུག་ལོག་སྡུག་རེ་ངན་ཚེ་ཡ་བཀོད་དེ་འདྲ་བྱེད་ཀྱི་འདུག་བ། འོ་དེ་ཚོ་དེ་རྩ་བ་ཉིད་ནས་ནོར་འཁྲུལ་ཆེན་པོ་རེད། ཁོ་རང་གི་ཅིག་ནང་རྒྱུའི་དུག་ལོག་གཙང་མ་དུག་ལོག་གསར་པ་གང་ཡོད་པ་དེ་བཀོད། དེ་འདྲ་བྱེད་ཀྱི་རེད། རྒྱ་ཡིན་ན་ཨ་ནི་ཁོ་རང་ཚོ་དྲུང་ཁ་ལ་བཀོད་ཡ་ཡིན་ཟེར་དོ་ནི་དུག་ལོག་ཆ་ཚང་གསར་པ་བཟོ་ན་གི་རེད། ཨ་ནི་དྲུང་བ་དང་ནི་ཨ་ནི་ཕུང་པོ་ལ་དུག་ལོག་གསར་པ་བརྗེ། ཨ་ནི་གདོང་ལ་ཡ་ལ་དེ་ནི་བཟོ་ལྟ་དེ་ཚོ་བཟོ། ཨ་ནི་དེ་ཁ་མེ་ཏོག་དེ་ཚོ་བཞག་དེ་འདྲ་བྱེད་ཀྱི་རེད། དེ་ཚོ་དེ་ཡང་ཡག་པོ་རེད་དེ་འདུག་བ། དེ་འདྲ་བྱས་པ་ཡིན་ན་ཁོ་ཤི་བོ་དེ་གི་རྣམ་ཤེས་དེ་གི་ཁ་ཤས་ཀྱི་རྣམ་ཤེས་ཀྱི་དེ་ནི་མཐོང་ཐུབ་ཀྱི་ཡོད་རེད། མཐོང་དུས་སྒང་ལ་དེ་ནི་ཁོ་རང་ལ་དེ་ནི་སྤྲོ་སྣང་འདྲ་ཡོང་གི་ཡོད་རེད། དེ་རེད། དེ་ཡིན་དུས་ད་གང་ཡག་པ་ཚང་མ་དེ་ང་རང་ཚོ་རང་ལུགས་སྲོལ་ཡིན་ན་ང་རང་ཚོ་གི་ལུགས་སྲོལ་སྡུག་ཅག་ཚོ་དེ་འཇིག་རྟེན་ཁམས་ལ་ཡ་ལ་སུ་ཡག་གི་དེ་ནི་དེ་འཕྱ་སྨོད་བྱེད་ཡག་གི་ལུགས་སྲོལ་ཚོ་དེ་དོར་དགོས་རེད། དེ་གནའ་སྔ་མ་ལུགས་སྲོལ་རེད་ཟེར་ཨུ་ཚུགས་རྒྱག་རྒྱུ་ཡོད་མ་རེད། ང་རང་ཚོ་ལུང་པ་ལ་མེད་པ་ལུགས་མི་ལུང་པ་གཞན་པ་གི་ལུགས་སྲོལ་བཟང་པོ་ལུགས་སྲོལ་ཡག་པོ་དེ་ཚོ་དེ་ཚུར་ལེན་ཤེས་དགོས་རེད། ལེན་ནས་ང་རང་ཚོ་གི་ལུང་པ་ནང་ལ་དེ་དར་སྤེལ་བཏང་དགོས་རེད། དེ་ཡར་རྒྱས་བཏང་དགོས་རེད། བཟང་པོ་གང་ཡིན་པ་ཡག་པོ་གང་ཡིན་པ་དེ་ལེགས་ཆ་དེ་ལེན་ཤེས་པ། ང་རང་ཚོ་གི་ལམ་ལུགས་ནང་ལ་ཡག་པོ་ཡོད་རེད། སྡུག་ཅག་ཡོད་རེད། སྐྱུག་བྲོ་དུས་ཀྱི་དེ་འདྲ་ཡོད་རེད། དེ་ཚོ་དེ་མར་མེད་པ་བཟོ་དགོས་རེད། འགྱུར་བ་གཏང་དགོས་རེད། དེ་སྔ་མ་ལུགས་སྲོལ་ཡིན་ཟེར་དེ་ལ་ཤིན་ཅི་རོ་ཐང་ཆད་བསྡད་བསྡད་པ་ན་ཨ་ནི་ཡག་པོ་ཡོད་མ་རེད། འོ་དེ་ཚོ་འགྱུར་ལྡོག་གཏང་དགོས་རེད་ཟེར། དེ་ཡིན་དུས་ང་རང་ཚོ་གི་མི་གྲོངས་དུས་ཀྱི་ལས་ཀ་མང་པོ་ཅིག་ཨ་ནི་ཞེ་དྲག་གི་སྡུག་ཅག་ཡོད་རེད། དེ་ཚོ་འགྱུར་ལྡོག་གཏང་ཐུབ་དགོས་རེད། དེ་ནས་ད་ལྟ་འདི་རེད། ད་ཕུང་པོ་སྲེག་ཡ་དེ་རེད། ཕུང་པོ་སྲེག་ཡ་དེ་ལ་ཡ་ལ་ད་ཡག་ཤོས་དེ་ཨ་ནི་མེ་ལ་སྲེག་ཡ་དེ་ཆགས་ཀྱི་ཡོད་རེད། ཕུང་པོ་གི་ལས་ཀ་བྱེད་དུས་ད་ཕུང་པོ་དེ་མེད་པ་ཅིག་བཟོ་དགོས་རེད་བ། བཟོ་དུས་སྒང་ལ་མེ་ནང་སྲེག་ཡ་དེ་ཨ་ནི་ཡག་ཤོས་དེ་བྱེད། དེ་ནས་གཉིས་པ་དེ་ཨ་ནི་བྱ་ལ་སྤྲད་ཡ་དེ་རེད། གསུམ་པ་དེ་ཆུ་ནང་གཡུག་ཡ་དེ་རེད། ད་སྡུག་ཤོས་དེ་ས་ལ་སྦས་ཡ་དེ་རེད། ད་ཕུང་པོ་ས་ལ་སྦས་ཡ་དེ་སྡུག་ཤོས་འདི་ཅིག་རེད། འདི་ཡིན་དུས་ཨ་ནི་ང་རང་ཚོ་ཕ་ཡུལ་ལ་བྱ་ལ་སྤྲད་དགོས་ཡོད་རེད་བ། དེ་བྱ་ལ་སྤྲད་ཡ་དེ་ཡག་པོ་རེད། བྱ་ལ་སྤྲད་འགྲིག་གི་རེད། ཨ་ནི་མེ་ལ་སྲེག་དོ་ནི་ཨ་ནི་ཡང་དེ་ལ་ཅིག་སྐྱེས་བུ་དམ་པ་དོ་དེ་འདྲ་ཡིན་ན་ཡང་སྦྱིན་སྲེག་འདྲ་བླུགས། དེ་འདྲ་བྱེད་ཀྱི་འདུག་བ། འོ་དེ་ཚོ་དེ་ཡག་པོ་རེད། བྱས་ཙང་འདི་ཚོ་ཕུང་པོ་མ། ད་མི་དེ་གྲོངས་ཚར་དུས་ཕུང་པོ་དེ་ཁོ་མེད་པ་བཟོ་དགོས་རེད། མེད་པ་བཟོ་སྟངས་དེ་ལ་ཡ་ལ་ཨ་ནི་མེ་ལ་སྲེག་ཡ་དང་བྱ་ལ་སྤྲད་ཡ་དང་ཨ་ནི་ཆུ་ནང་གཡུག་ཡ་དང་། དེ་ནི་ས་ལ་སྦས་ཡ། འོ་འདུག་སེ་རིམ་པ་ཡོད་རེད་བ། དེ་བྱེད་དུས་ཨ་ནི་ང་ཚོ་མེ་ལ་སྲེག་དེ་ཡག་ཤོས་བྱེད། དེ་ནི་བྱ་ལ་སྤྲད་ཡ་དེ་བྱེད། ཨ་ནི་ཆུ་ནང་གཡུག་ཡ་གསུམ་པ་བྱེད། ཨ་ནི་བཞི་པ་སྡུག་ཤོས་དེ་ས་ནང་སྦས་ཡ་དེ་རེད། ས་ནང་ལ་སྦས་མ་དགོས་ན་ཨ་ནི་ཐབས་ཤེས་བྱས་ནས་ཡག་ཤོས་དེ་རེད། གཅིག་དེ་རེད། ད་ཡང་ང་ཚོ་ལུང་པ་ནང་ལ་རྩིས་ཅིག་རྒྱབ་འདུག་ཡོད་རེད་བ། རྩིས་རྒྱབ་བྱས་ནས་ཨ་ནི་རྩིས་ཀྱི་ནང་ལ་ཡ་ལ་ཨ་ནི་ པད་རིགས་གཅིག་ལ་ཡ་ལ་ཕུང་པོ་དེ་ནི་པད་ལམ་སང་སྟོན་གི་འདུག་ཟེར་ཡ་དང་། འོ་སང་ཉིན་ནས་སྟོན་གི་འདུག་ཟེར་ཡ་དང་། གནངས་ཉིན་སྟོན་གི་འདུག་ཟེར་ཡ་དང་། དེ་འདྲའི་གི་ཅིག་ཡང་སྟོན་དུས་ག་ལ་ཤ་ལ་ཁོག་འདུག་ཉོ་ལ་ཁོག་འདུག་ཟེར། ད་དེ་ནི་ཅིག་མང་པོ་ཞིབ་ཡོད་རེད། དེ་ཚོ་དེ་ཆ་བཞག་དགོས་ཡ་འདྲ་ཅིག་ཡོད་མ་རེད། རྩིས་འདུག་གི་དེ་ཞེ་དྲག་ཞེ་དྲག་གི་བདེན་པ་ཟེར་མཁན་ཡོད་མ་རེད། རྩིས་ནང་ལ་ཡ་ལ་ད་དེ་མི་ཁ་ཤས་དེ་ནི་གཟའ་ཉི་མ་དང་སྐར་མ་ཁ་ཅིག་གཅིག་ལ་ཁེལ་ནས་གྲོངས་སོང་ན། ད་མི་མང་པོ་ཤི་རེད་ཟེར། གནམ་སྟོང་ལངས་ཞབས་བརྟན་འདྲ་མི་འདྲ་བྱས། ཕུང་པོ་དེ་ས་འོག་ལ་སྦས། དོང་རིམ་པ་དགུ་བརྒྱབ་ནས་སྦས་དགོས་ཟེར་ཡ་དེ་འདྲ་གི་རྩིས་ནང་སྡུག་ཅག་དེ་འདྲ་བབས་ཡོད་རེད་བ། སྡུག་ཅག་དེ་འདྲ་བབས་ཡ་གི་གཉིས་སོང་གི་ང་ལ་ཐུག་ནུ། ངས་རྩ་བ་ཉིད་དེ་ཁས་ལེན་བྱེད་བཅུག་གི་མེད། འདི་ཚོ་རྩིས་རེད་ཟེར་ཅིག་ལྟ་དགོས་མ་རེད་ཟེར། ཁོ་རང་འཇིག་རྟེན་མི་གི་འགྲོ་སྟངས་ནང་བཞིན་བྱས་བཞག་དུས་ག་ལ་མི་དགུ་ཤི་རེད་ཟེར་སུ་གཅིག་ཤི་གི་མི་འདུག་གཅིག་རེ་རེ་གཉིས་རེ་རེ་ཟེར་ཡ་དེ་ཚོ་ཚང་མ་འདི་གཅིག་ཁོ་རྩིས་གི་ནི་གནམ་སྟོང་ལངས་པ་ཙམ་རེད་མ་གཏོགས་དོན་དངོས་ལ་བྱེད་གི་མ་རེད། ད་དེ་གཙོ་བོ་དེ་མི་གྲོངས་མཁན་དེ་ལ་ཕུང་པོ་ཕུང་ལེན་བྱེད་ཡ་དེ་ཚོ་ཚང་མ་དེ་འཇིག་རྟེན་མི་གི་ནང་ནས་ཕུང་པོ་བྱེད་སྟངས་ནང་ནས་ཡག་ཤོས་ཅིག་དེ་བྱེད་ཐུབ་པ་ཡིན་ན་ཨ་ནི་ཡག་པོ་ཞེ་པོ་ཡོད་རེད། འོ་དེ་རེད། ད་དེ་མི་གྲོངས་ཚར་དུས་འཕོ་བ་རྒྱག་ཐུབ་ན་ཨ་ནི་འཕོ་བ་རྒྱག་ཡ་དེ་ཡིན་གཅིག་མིན་གཅིག་རྒྱག་ཐུབ་ཡ་དེ་བྱེད། ཨ་ནི་འཕོ་བ་རྒྱག་མ་ཐུབ་ན་ཨ་ནི་ད་ལྟ་ཡི་དམ་གསང་འདུས་འཇིགས་གསུམ་གྱི་རྡུལ་ཚོན་བཟོ་དེ་ཨ་ནི་སྤྱི་བོ་ལ་བྱུག་ཡ་དེ་བཟོ་དེ་བྱས་པ་ཡིན་ན་ཕན་ཐོགས་ཡོད་རེད་ཟེར་དེ་རེད། འོ་དུ་ཅིག་ཅིག་བྱེད། དེ་ནས་ང་ཚོ་ད་མི་གྲོངས་ཚར་དུས་སྒང་ལ་ཨ་ནི་བདུན་ཚིགས་སྲུང་ཡ་དེ་སྐོར་ལ་རེད། མི་དེ་གྲོངས་ཚར་ནས་རྣམ་ཤེས་དེ་ཕྱི་ལ་ཐོན་དུས་སྒང་ལ་དེ་ནི་ག་རེ་ཟེར་ན་བར་དོ་ལ་ཐོན་དགོས་རེད། ཨ་ནི་བར་དོ་གི་ཚེ་ཚད་དེ་ལ་ཡ་ལ་ཞག་བདུན་བཤད་དགོས་རེད། ད་མཛོད་ཀྱི་ནང་ལ་དེ་ཚོ་ལབ་དགོས་རེད་བ། ཞག་བདུན་གྱི་ཚེ་རེད་ཟེར་དགོས་རེད། ཞག་བདུན་ནི་ཁོ་ངེས་པར་དུ་ཤི་དགོས་མ་ཅིག་ཤི་དགོས་རེད། ཤི་ཐེངས་གཅིག་བྱེད་དགོས་རེད། ད་དེ་ཡིན་དུས་ག་ལ་ང་ཚོ་བདུན་ཚིགས་བདུན་བར་དུ་གསུངས་བསྡད་ཡ་དེ། བདུན་ཚིགས་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ་གསུངས་བསྡད་ཡ་དེ་ག་རེ་ཟེར་ན། བདུན་དང་པོ་དེ་ལ་ཁོ་ཤི་ནས་སྐྱེ་བ་བླངས་མ་ཐུབ། དེ་ངས་ཅིག་ཁོ་སྐྱེ་གནས་ཅིག་བླང་དགོས་རེད་བ། ད་འགྲོ་བ་རིགས་དྲུག་ག་པར་སྐྱེ་ནས་སྐྱེ་དགོས་རེད་བ། སྐྱེ་གནས་དེ་བླངས་མ་ཐུབ་ནས་ཕ་གི་ཡང་བསྐྱར་ཚུར་སླེབས་འོང་རེད། བར་དོ་ལ་སླེབས། ཡང་དེ་ནས་བདུན་ཚིགས་གཉིས་པ་དེ་ལ་ཁོ་དེ་ནས་ཐེངས་མ་གཅིག་ཁོ་གྲོངས་དགོས་རེད། གྲོངས་ཟེར་ཡ་དང་ཤི་ཟེར་ཡ་དང་ཚེ་ལ་འཕོ་ཟེར་ཡ་དེ་ཚོ་གཅིག་པ་རེད། ད་དེ་ཐ་སྙད་དེ་ཚོ་ཡང་ཁ་ཤས་གྲོངས་ཟེར་བ་དེ་གཞན་པ་སྦྱིན་པ་དང་ཤི་ཟེར་ཡ་དང་ཚེ་ལ་འཕོ་འགྲོ་ཟེར་ཡ་དེ་ཁ་ཁ་ཡིན་མ་ཆགས། དེ་ཚང་མ་མིང་གི་རྣམ་གྲངས་གཅིག་པ་རེད། ཨ་ནི་བདུན་གཉིས་པ་དེ་ལ་ཡང་ཁོ་ཤི་ཐེངས་གཅིག་བྱེད་དགོས་རེད་བ། བྱས་ཙང་བདུན་གཉིས་པ་གི་གོང་ལ་བདུན་དང་པོ་གཉིས་པ་ཚོ་དེ་ལ་ནི་ང་ཚོ་ཆོས་ཤུགས་ཆེན་པོ་བྱེད་ཡ་དེ་ག་རེ་བྱེད་དགོས་ཟེར་ན། ཁོ་ཤི་དུས་སྒང་ལ་སྐྱེ་བ་ཡག་པོ་ཅིག་ལེན་ཐུབ་ཡ་ལ་ཡ་ལ་ད་ཆོས་ཀྱི་རོགས་པོ་བྱས་པ་མ་གཏོགས། གཞན་པ་མི་གྲོངས་ཚར་མཁན་བར་དོ་ལ་འགྲོ་མཁན་དེ་ལ་རོགས་པོ་གཞན་པ་གང་ཡང་བྱེད་ཡ་ཡོད་མ་རེད། ད་ཁོ་ལ་རོགས་པོ་ང་ཚོ་བྱེད་ཐུབ་ཡ་ན་གཅིག་དེ་ག་རེ་རེད་ཟེར་ན་ཆོས་བྱེད་ཡ་དེ་རེད། དགེ་བ་སྒྲུབ་ཡ་དེ་རེད། ད་སྤྲང་པོ་ལ་སྦྱིན་པ་གཏོང་བ་ཡིན་ན་འདྲ། ཨ་ནི་ལྷ་དང་བླ་མ་ལ་མཆོད་པ་ཕུལ་བ་ཡིན་ན་འདྲ། ད་དེ་ནི་ཅིག་འབྲེལ་ཡོད་ཨ་ནི་ཅིག་ཕ་མ་ཡིན་ན་འདྲ། བཟའ་ཚང་རོགས་ཡིན་ན་འདྲ། ཨ་ནི་གཉེན་ཉེ་འབྲེལ་ཡིན་ན་འདྲ། ཚང་མ་གི་དགེ་སྦྱོར་གང་ཐུབ་ཐུབ་སྒྲུབ། འོ་ཡ་དཀོན་མཆོག་ལ་མཆོད་པ་ཕུལ། མར་ངན་སློང་ལ་སྦྱིན་པ་བཏང་། འོ་དེ་འདྲའི་གང་ཆོས་རྒྱ་ཆེ་བ་དགེ་རྩ་རླབས་ཆེ་བ་ག་ཚད་བསགས་ཐུབ་ན། ཨ་ནི་དེ་གི་ག་རེ་བྱེད་དགོས་ཟེར་ན་ཁོ་བདུན་རེ་རེ་ལ་རེ་ཤི་དུས་སྒང་ལ་ཨ་ནི་དེ་དགེ་རྩ་དེ་གི་ཤུགས་རྐྱེན་ཐེབས་བྱས་ནས་ཁོ་སྐྱེ་བ་བཟང་པོ་བླང་ཐུབ་ཡག་གི། སྐྱེ་བ་མི་ལ་བླང་ཐུབ་ཡ། ལྷ་ལ། དེ་ནི་ཡ་གཅིག་ནི་དེ་ཤུགས་ཆེ་སུ་འགྲོ་ན་དག་པའི་ཞིང་ལ་སྐྱེ་ཐུབ་ཡ། འོ་འདི་འདྲའི་གི་ཕན་ཐོགས་ཡོད་དུས་སྒང་ལ་ང་ཚོ་བདུན་ཚིགས་སྐབས་ལ་ཆོས་བྱེད་བསྡད་ཡག་དེ་གནད་འགག་གཙོ་བོ་དེ་དེ་རེད། ད་དེ་འདྲའི་གི་བདུན་ཚིགས་བདུན་བར་དུ་སྐྱེ་བ་བདུན་བར་དུ་ལ་དེ་འདྲ་བསྡད་མཁན་ཡོད་རེད། ཡིན་ན་མི་ཚང་མ་དེ་སྐྱེ་བ་བདུན་བར་དུ་ལ་དེ་ནི་བདུན་ཚིགས་བདུན་བར་དུ་ལ་བསྡད་མཁན་རེད་པས་ཟེར་ན་ཁྱབ་པ་ཡོད་མ་རེད། ཁ་ཤས་བདུན་ཚིགས་དང་པོ་ནས་སྐྱེ་བ་རག་འགྲོ་གི་རེད། ཁ་ཤས་ཞག་པོ་གྲོངས་ནས་ཞག་པོ་གཅིག་གཉིས། ཁ་ཤས་གྲོངས་མ་ཐག་ནས་སྐྱེ་བ་བླངས་འགྲོ་མཁན་ཡོད་རེད། ཁ་ཤས་སྐྱེས་མ་ཐག་ནས་དཔེར་ན་ལས་སྡུག་ཅག་བསགས་དང་ཕ་བསད་མ་བསད་དེ་ཤི་བའི་སྐོར་ལ་ཁྲག་སྐྱུག་འོ་ཡ། མཚམས་མེད་ཀྱི་ལས་དེ་འདྲ་བསགས་མཁན་ཡིན་ན། ཨ་ནི་ཤི་བ་དང་ནི་ཁོ་དམྱལ་བ་ལ་སྐྱེ་འགྲོ་གི་རེད། ཨ་ནི་དེ་ཚོ་དེ་ལ་བདུན་ཚིགས་ག་ཚད་གསུངས་དེ་ཡིན་ན་ད་ཁོ་རང་ནི་མ་གི་སྐྱེས་ཚར་རེད། ཁ་ཤས་ཤི་བ་དང་ནི་ཡང་དུད་འགྲོ་ལ་སྐྱེ་འགྲོ་མཁན། ཡི་དྭགས་ལ་སྐྱེ་འགྲོ་མཁན། ཡང་དེ་ནི་ཏོག་ཙམ་དགེ་རྩ་བསགས་བསྡད་མཁན་དང་ཆོས་ཉམས་ལེན་བྱས་བསྡད་མཁན་དང་། འོ་དེ་ནི་ལྷ་དང་བླ་མ་ལ་ག་དུས་ཡིན་ན་གསོལ་བ་སྨོན་ལམ་བཏབ་བསྡད་མཁན་དེ་འདྲ་བྱས་ནས་གྲོངས་ཁ་ལ་མོ་ལ་ཁོ་རང་གི་དེ་ནི་དགེ་སེམས་མངོན་དུ་གྱུར་ཐུབ་ན། འོ་དེ་འདྲ་བྱས་ན་ཨ་ནི་ཁོ་གྲོངས་པ་དང་ནི་བར་དོ་ལ་ཨ་ནི་ཅིག་སྐར་མ་10་15་དང་ཆུ་ཚོད་1་ཙམ་དེ་མ་དེ་འདྲ་དང་ཉི་མ་གཅིག་ཙམ་མ་བསྡད་དེ་ནི་བདེ་འགྲོ་མི་ལ་སྐྱེ་བ་བླངས་འགྲོ་བ་དང་ལྷ་ལ་སྐྱེ་བ་བླངས་འགྲོ་བ་དང་། ལྷ་མ་ཡིན་སྐྱེ་བ་བླངས་དེར་ཐོན་དགོས་རེད་བ། འོ་དེ་འདྲ་རེད། ད་གལ་སྲིད་ཀྱི་ཁོ་དེ་འདྲའི་གི་སྐྱེ་གནས་མ་རག་མཁན་ཅིག་ཡིན་པ་ཡིན་ན། དུས་ཚིགས་དང་པོ་ནས་ཤི་སྐྱེ་གནས་མ་རག་སྐྱེ་བ་བླངས་ས་དེ་མ་རག་ཡང་དུས་ཚིགས་གཉིས་པ་ལ་ཤི་སྐྱེ་བ་མ་རག་གསུམ་པ་ལ་ཤི་སྐྱེ་བ་མ་རག་བཞི་པ་ལ་ཤི་སྐྱེ་བ་མ་རག་ལྔ་པ་ལ་ཤི་སྐྱེ་བ་མ་རག་དྲུག་པ་ལ་སྐྱེ་བ། ད་དུས་ཚིགས་བདུན་པ་ལ་ཤི་དུས་ག་ལ་ཡིན་གཅིག་མིན་གཅིག་དེ་སྐྱེ་བ་བླངས་པ་ད་ཐག་ཆོད་རེད། ད་དུས་ཚིགས་བདུན་པ་ནས་ཡང་བསྐྱར་བསྐྱར་དུ་ཚུར་བར་དོ་ལ་ཡོང་ཡ་ཡོད་མ་རེད། ཨ་ནི་ཁོ་རང་སྐྱེ་བ་བཟང་ངན་ག་འདྲ་བྱས་ན་ཐག་ཆོད་ཀྱི་བླང་དགོས་རེད་བ། དེ་ཡིན་དུས་ང་ཚོ་དུས་ཚིགས་བདུན་པ་དེ་ལ་ཨ་ནི་ཡང་དེ་ནི་མཆོད་པ་རྒྱ་ཆེ་བ་དེ་འདྲ་བྱེད་ཡག་ལུགས་སྲོལ་ཡོད་རེད་བ། འོ་དེ་འདྲ་ཡོད་རེད། བྱས་ཙང་འདི་ཚོ་དེ་ནི་བྱེད་ཐུབ་པ་ཡིན་ན་ཨ་ནི་དགེ་རྩ་བསྒྲུབས་ནས་དེ་བྱེད་དགོས་རེད། བྱས་ཙང་ང་ཚོ་དུས་ཚིགས་གསུང་བསྡད་པ་གི་གནད་འགག་གཙོ་བོ་དེ་ད་ཁོ་སྐྱེ་བ་དུས་ཚིགས་རེ་རེ་ལ་ཁོ་སྐྱེ་བ་རེ་བླང་ཡག་གི་ཐབས་ཤེས་བྱེད་དགོས་ཡོད་ཙང་། ཐབས་ཤེས་བྱེད་དུས་སྒང་ལ་ཁོ་རང་གི་ཐབས་ཤེས་དེ་དེ་བྱེད་དུས་སྒང་ལ་ང་ཚོ་གི་དེ་ལ་རོགས་པོ་བྱེད་ཡ་དེ་སྐྱེ་བ་ཡག་པོ་ལ་བླང་འགྲོ་བ། སྐྱེ་བ་སྡུག་ཅག་ལ་བླང་མ་འགྲོ་ཡག་གི་འོ་འདུག་བྱས་ནས་དགེ་རྩ་སྒྲུབ་བསྡད་ཡ་དེ་རེད། ད་ཡང་ཁ་ཤས་ཤི་ནས་དུད་འགྲོ་གི་བར་དོ་དང་དམྱལ་བ་གི་བར་དོ། ཡི་དྭགས་ཀྱི་བར་དོ་ལས་དེ་ཁྱེད་ཚོ་དེ་ཡང་དགེ་རྩ་གཅིག་ལྡན་ངེས་ཚོ་གི་དགེ་རྩ་ཤུགས་ཆེན་པོ་བསྒྲུབས་ནས་ཨ་ནི་ཡང་དམྱལ་བ་གི་བར་དོ་སྐྱེ་འདོད་ན་ཨ་ནི་ལྡན་ངེས་ཚོ་གི་དགེ་རྩ་ཡག་པོ་བསྒྲུབས། ཆོས་ཡག་པོ་བྱེད་ཐུབ་པ་ཡིན་ན་དམྱལ་བ་གི་བར་དོ་ལས་བསྒྱུར་བྱས་ནས་མིའི་བར་དོ་ལ་སྐྱེ་བ་ཚུར་ཁ་བསྒྱུར་འགྲོ་བ་དང་ལྷ་ཡི་བར་དོ་ལ་ཁ་བསྒྱུར་འགྲོ་བ་འོ་དེ་འདྲ་ཡོང་དགོས་རེད། མཛོད་ལ་བྱས་ན་དེ་མེད་ཟེར་དགོས་པ་དེ་མངོན་པ་གོང་མ་གི་ལུགས་ལ་དེ་ནི་དེ་བསྒྱུར་ཡ་ཡོད་ཟེར། ཅི་སྟེ་ན་གནས་པ་དེ་ན་གནས་པ་ལས། ཅི་སྟེ་ན་ལྡོག་གོ་དེ་ན་གནས་པ་གནས་པ་ལས་བསགས་དགོས་ཟེར་དུ་དེ་ཡོད་རེད། མཛོད་ལ་མི་ལྡོག་དེ་ནི་དྲི་ཟའོ་ཟེར་དུས་ག་ལ་དམྱལ་བ་བར་དོ་ལས་ཚར་སོང་ན་མི་ཡི་བར་དོ་ལ་ཁ་བསྒྱུར་ཡ་མེད་ཟེར་དུ་ཐག་བཅད་པ་རེད་བ། ཡིན་ན་མངོན་པ་གོང་མ་ལུགས་ལ། ཨ་ནི་དེ་ཅི་སྟེ་ན་གནས་དགོས་གནས། ཅི་སྟེ་ན་གནས་པ་གནས་པ་ལས་བསགས་དགོས་ཟེར་ཡོད་རེད། དེ་ལ་དམྱལ་བ་བར་དོར་སྐྱེ་འདོད་ཡོད་ན་ཡང་དགེ་ཚོགས་རླབས་ཆེན་པོ་སྒྲུབ་ཡོང་དུས་སྒང་ལ་ཨ་ནི་འདི་ཡི་ཁ་བསྒྱུར་བྱས་དེ་ནི་མི་ཡི་བར་དོར་སྐྱེ་བ་བླངས། མི་ཡི་བར་དོར་སྐྱེ་བ་བླངས་ནི་མི་ལ་སྐྱེ་བ་བླངས་འགྲོ་བ་གི་འདུག་སེ་ཡོང་གི་ཡོད་རེད། བྱས་ཙང་འདི་ཡིན་དུས་སྒང་ལ་མི་ལ་སྐྱེ་བ་བླངས་པ་ལ་མི་ལ་བར་དོར་སླེབས་དགོས་རེད། དམྱལ་བ་གི་སྐྱེས་ན་དམྱལ་བ་བར་དོར་སླེབས་དགོས་རེད། དུད་འགྲོ་འགྲོ་བ་རིགས་དྲུག་ག་ལ་སྐྱེས་ན་དེ་སྐྱེ་གནས་དེ་གི་བར་དོར་སླེབས་ནས་ནི་དེ་ཉིད་ཚུར་སྐྱེ་བ་འགྲོ་བ་དེར་ཚུར་སྐྱེ་དགོས་རེད་བ། འོ་བར་དོ་ཉིད་དུ། ཅི་སྟེ་ན་ལྡོག་གོ་དེ་ན་ཡང་གནས་པ་ལས་བསགས་དགོས་ཟེར་དོན་ཚིག་དེ་དེ་འདྲ་ཅིག་རེད། བྱས་ཙང་འདི་ཡིན་དུས་འདི་ཡོང་བ་ཡོད་རེད། བྱས་ཙང་འདི་ཡིན་དུས་ང་ཚོ་ཤི་ཆོས་ཀྱི་ཤི་བོ་ཚོ་ལ་ཡ་ལ་ཨ་ནི་ཆོས་ཁ་བཏང་བྱེད་དགོས་པ་དེ་གལ་ཆེན་པོ་ཞེ་པོ་རེད། ད་ཡང་དེ་ནི་ལམ་དང་ལུགས་སྲོལ་ཆོས་མ་བྱེད་པ་བྱས་ད་ཡང་དེ་ནི་དེ་འདྲ་གི་ད་བྱེད་མི་ཤེས་མཁན་གྱི་ལུང་པ་དང་ཨ་ནི་ཡང་ལུང་པ་གི་མི་ཚོ་བྱེད་རྒྱུ་འབོན་པོ་ཁ་ཤས་ཀྱིས་ད་མི་དེ་གྲོངས་དུས་སྒང་ལ་འགྲན་བསྡུར་བྱས་ནས་ཨ་ནི་མི་ཚང་གཅིག་གིས་གཅིག་གིས་བཏང་སོང་གཉིས་བཏང་སོང་ཟེར་ཚོགས་ཕུལ་ཟེར་ད་ནི་ཨ་ནི་དཔེ་དེ་སྒོར་མོ་འབུམ་མང་པོ་བཏང་ངེས་ལས་ཀ་དེ་འདྲ་བྱེད་ཀྱི་འདུག་འདི་ཚོ་ནོར་འཁྲུལ་ཆེན་པོ་རེད། ཨ་ནི་དེ་མི་ཚང་བར་ལ་བགོ་བཤའ་བརྒྱབ། ཨ་ནི་མི་དེ་གྲོངས་པ་དང་ནི་དཔེ་མི་ཚང་དེ་ལ་དཀའ་ངལ་ཞེ་པོ་སླེབས་བསྡད་བྱེད་ཀྱི་འདུག་འདི་དེ་རྩ་བ་ཉིད་ནས་ཞེ་པོ་ལ་ཕན་མ་རེད། འཇིག་རྟེན་ཕལ་པ་མི་ཚོ་དེ་ལ་དེ་ནི་ཁ་ཤས་མི་གྲོངས་དུས་སྒང་ལ་དེ་ནི་མ་ལ་ཆང་སྤྲད་ཨ་རག་སྤྲད་ཨ་ཕ་ཐུགས་སྤྲོ་གཏོང་བསྡད་སོགས་རེ་བྱེད་ཀྱི་འདུག་བ། དེ་ཚང་མ་ནོར་འཁྲུལ་རེད། མི་གྲོངས་ནས་མི་ཚང་དེ་གི་འབྱོར་བ་དཔལ་འབྱོར་ལ་བརྟེན་ནས་ཨ་ནི་དགེ་རྩ་དེ་སྒྲུབ་པ་གི་རེད་མ་གཏོགས། འདི་ཨ་ནི་མི་གྲོངས་སོང་ཟེར་དང་ནི་གཅིག་བཏང་དང་མིང་དང་དེ་འདྲ་ལ་བལྟ་བྱས་ནས་ཨ་ནི་རྒྱུ་ནོར་ཕངས་མེད་བཏང་བསྡད་ཡིན་འདུག་བ། དེ་ཤི་བོ་ལ་རྩ་བ་ནས་ཕན་གི་མ་རེད། དེ་འཇིག་རྟེན་ཆོས་བརྒྱད་དང་འབྲེལ་འདྲ། འཇིག་རྟེན་ཆོས་བརྒྱད་དང་འབྲེལ་བའི་ལས་ཀ་གང་ཡིན་པ་དཔལ་འབྱོར་སྒོར་མོ་འབུམ་མང་པོ་བཏང་ནས་འཕྲོ་བརླག་རེད། ཆོས་ལ་ཤི་བོ་ལ་ནི་ཕན་གི་མ་རེད། ད་ལྡན་ངེས་ཚོ་ལ་ཅིག་བཏང་དང་དེ་སྙན་གྲགས་འདྲ་ཅིག་ཐོབ་གི་ཡོད་ཀྱི་རེད། འདི་ནི་ཤི་ཆོས་མ་རེད། ཤི་བོ་ལ་ཆོས་མ་རེད། དེ་ལྡན་ངེས་ཚོ་གི་མིང་བཟོ་ཡག་ཆེད་དུ་ཡིན་དུས་འདི་ཤི་བོ་ལ་ག་ཡང་ཕན་གི་མ་རེད། དེ་རེད། ད་ཤི་བོ་ལ་ཕན་ཡག་དེ་མི་ཚང་ག་འདྲ་ཅིག་ན་ད་མི་ཚང་དཔལ་འབྱོར་ཆེ་ཆུང་ཡོད་རེད་བ། ཨ་ནི་དཔལ་འབྱོར་ཡོད་ངེས་ཡིན་ན་སེར་སྣ་མ་ཤོར་བ། ཨ་ཅིག་ག་རེ་ཟེར་དགེ་འདུན་པ་ལ་ཨ་ནི་བསྙེན་བཀུར་ཞུ་ཡ། ཨ་ནི་སྤྲང་པོ་དེ་ཚོ་ལ་སྦྱིན་པ་བཏང་ཡ་ཚོ་ཚང་མ་དེ་སེར་སྣ་མེད་པའི་ཐོག་ནས་ཨ་ནི་དགེ་རྩ་སྒྲུབ་དགོས་རེད། དེ་དགེ་རྩ་དེ་སྒྲུབ་པ་ཡིན་ན་ཨ་ནི་ཤི་བོ་དེ་ལ་ཕན་གི་རེད། ད་དེ་འདྲའི་མ་ཡིན་པ་བྱས་དོ་ནི་མི་ཚང་དེ་གི་མི་གྲོངས་དུས་སྒང་ལ་གཅིག་གིས་གྲོངས་དུས་སྒང་ལ་ཆོས་ཞེ་པོ་བྱས་པ་སོང་ནི་ཡར་སྤྲད་པ་སོང་མར་སྤྲད་པ་སོང་། འོ་ད་དེ་མི་མང་ཚང་མ་བསྐོངས་དོ་ནི་དེ་ལ་དེ་ན་ཆང་བཏང་། ཨ་ནི་དེར་ཁ་སང་ད་ཤིང་ཏོག་ཁུ་བ་དང་དེ་ནི་ཆུ་ག་རེ་ཕིང་ཆུ་ཟེར་གི་འདྲ་མི་འདྲ་ཚོ་ཉོ་འུ་ཚོ་སྤྲད། ད་དེ་མི་འདི་གྲོངས་ཚར་དུས་མི་ཚང་དེ་རྦད་བྱས་ནས་ཏག་ཏག་བཟོ་བཞག་མཁན་ཅིག་འདུག་བ། འདི་ཚོ་དེ་ནོར་འཁྲུལ་ཆེན་པོ་རེད། དེ་ཤི་པོ་ལ་ཕན་གི་མ་རེད། དེ་འདྲ་རེད། ད་དེ་ནི་གྲོངས་ཚར་ཡ་གི་ད་ཅིག་དཔེར་ན་དེ་འདྲ་བྱས་པ་ཡིན་ན། ཨ་ནི་ཅིག་ལ་ཕུང་པོ་མེ་སྲེག་བཏང་བ་ཡིན་ན། ཨ་ནི་རུས་ཐིག་དེ་གི་ཨ་ནི་ཅིག་ཚ་སྒྲུག་རུས་སྒྲུག་འདྲ་བྱེད་ཡ། ཨ་ནི་སྦྱང་བ་བྱེད་ཡ། དེ་བདུད་རྩི་རི་བཟོ་སྦྱང་བ་བྱེད། ཚ་སྒྲུག་རུས་སྒྲུག་བྱེད། འོ་དེ་འདྲ་བྱེད། ཨ་ནི་ཅིག་གྲོངས་མཁན་གི་སྐྲ་དང་ཐལ་བ་དེ་ཚོ་དེ་ཨ་ནི་རི་བོ་ཆེན་པོ་དང་། ཨ་ནི་ཆུ་བོ་ཆེན་པོ་དེ་འདྲ་ལ་བཏབ་ན། ཨ་ནི་མ་འོངས་པ་སྐྱེ་བ་རྗེས་མ་གི་དེ་ལ་གནམ་རི་གྲུང་པོ་དང་། ཆུ་བོ་ཆེན་པོ་ཚོ་དེ་ལ་ཅིག་སྐྲ་དང་གོ་ཐིག་ཚོ་མཆོད་པ་ཡིན་ན། ཆོས་སྨོན་ལམ་རྒྱབ་པ་ཡིན་ན། ཨ་ནི་མ་འོངས་པ་ཁོ་ཅིག་ཚེ་ཐག་རིང་པོ། གནམ་རི་གྲུང་པོ་ཡོང་ཡ། ཨ་ནི་ཅིག་རི་བོ་མཐོན་པོ། ཨ་ནི་རི་རྩ་ཆེན་པོ། དེ་འདྲ་ཁ་ལ་བཏབ་པ་ཡིན་ན། ཨ་ནི་ཅིག་ཁོ་རང་ཁ་ལས་རླུང་རྟ་དར་ཡ་དང་། ཨ་ནི་ཅིག་ལམ་འགྲོ་རྒྱུག་ཡ། འདི་འདྲ་གི་དབང་ཐང་རྒྱས་ཡ། འདི་འདྲ་ལ་ཡ་ལ་ཕན་ཐོགས་ཡོད་རེད། འོ་དེ་འདྲ་བྱས་བྱས་ཐུབ་པ་ཡིན་ན་འདི་ཚོ་དེ་ད་གྲོངས་འགྲོ་མཁན་དེ་གི་རྗེས་ལ་མ་ལ་ཁོ་ལ་ཕན་པའི་གི་ལས་ཀ་བྱ་བ་འདི་འདྲ་བྱེད་ཡ་ཡོད་རེད། འོ་དེ་ཚོ་དེ་བྱེད་ཤེས་པ་བྱེད་དགོས་རེད། དེ་འདྲ་རེད། ད་དེ་འདྲ་ཅིག་ཕན་ཆད་ཡིན་ས་ཡོད། དེ་འདྲ་བྱེད་དགོས་རེད། དེ་ཡིན་དུས་གང་ལ་དེ་ནི་ཅིག་ང་རང་ཚོ་གི་ལུང་པ་ནང་ལ་ད་མི་གྲོངས་དུས་གང་ལ་བྱེད་སྟངས་མང་པོ་ཅིག་ད་ལྟ་སྡུག་ཤོས་དེ་ནི་མི་གྲོངས་དུས་གང་ལ་ཕུང་པོ་ཡང་ར་མགོ་ནང་བཞིན་ཡར་སོང་ནས། ཅིག་ཤ་ཁོག་བཀོག་པ་ནང་བཞིན་བཀོག་སྟེ་བྱས་བཞག་གི་དེ་ནོར་འཁྲུལ་རེད། དེ་རྩ་བ་ནས་བྱེད་ཆོག་མ་རེད། ད་ཡང་མི་གྲི་ཤི་གི་བཟོ་མཁན་ཅིག་གྲི་བརྒྱབ་ནས་བསད་བཞག་མཁན་དང་། ཨ་ནི་མེ་མདའ་བརྒྱབ་ནས་བསད་བཞག་མཁན། ཨ་ནི་མོ་ཊ་དང་སྦག་སྦག་ལ་སོགས་པ་དེ་འདྲ་བརྡབས་ནས་ཨ་ནི་ཤི་བཞག་མཁན། ཨ་ནི་བྲག་དང་གཡང་ལ་ཨ་ནི་དེ་འདྲ་མར་ཟགས་ནས་ཤི་བཞག་མཁན་འདི་ཚོ་དེ་ལ་ཨ་ནི་ཕུང་པོ་ཞག་པོ་གསུམ་གཉིས་ཤི་གསུམ་བཞག་ཡག་གི་ཡོད་མ་རེད། ག་ཟེར་ན་རྣམ་ཤེས་དེ་ནི་ཕྱིར་ཐོན་ཚར། མེ་མདའ་བརྒྱབ་བསད་ཡག་གི་ཚོ་རྣམ་ཤེས་ལམ་སང་ཕྱིར་ཐོན་ཕར་ཚར། གྲི་བཙུགས་བསད་ཡག་གི་ཚོ་རྣམ་ཤེས་ཕྱིར་ཐོན་ཚར། ཨ་ནི་གཡང་དང་དེ་འདྲ་དང་མོ་ཊ་དང་རྡུང་ཁ་རྒྱག་དེ་འདྲ་ཡི་གྲོངས་འགྲོ་མཁན་ཡིན་ན་དེ་ཚོ་རྣམ་ཤེས་ཕྱིར་ཐོན་ཚར་རེད། དེ་ཚོ་གི་ཕུང་པོ་ཉི་མ་གསུམ་དང་གཉིས་དང་དེ་འདྲ་བཞག་བཞག་མ་བཞག་གི་ཕན་ཆད་ཁྱད་པར་ཡོད་མ་རེད། ད་ཡང་ཅིག་སོ་སོ་གི་བཞག་དགོས་ཡག་གི་དེ་འདྲ་གི་ཡང་བཞག་གི་ཡིན་ན་འགྲིག་གི་རེད་དེ། ཨ་ནི་ཅིག་རྣམ་ཤེས་ཕྱི་ལོགས་ལ་འཕུར་ཡོད་མེད་ཀྱི་སྐད་ཆ་ཅིག་ཡོད་རེད་བ། འདི་ཡོད་མ་རེད། ཁོ་རྣམ་ཤེས་ཕྱི་ལ་འཕུར་ཚར་རེད། འོ་དེ་འདྲ་ཡིན་དུས་འདི་ཚོ་སྐོར་ལ་ཡ་ལ་ད་ང་ལ་ཨ་ནི་ཅིག་བཤད་རོགས་བྱོས་ཟེར་མཁན་གི་འདི་ཚོ་ལ་ཡ་ལ་འདི་ངས་འདི་བྱས་ནས་ད་དེ་འདྲ་ཅིག་ཡིན། འདི་ཡིན་དུས་ཨ་ནི་ང་རང་ཚོ་བསྡད་མཁན་ཚོ་གི་ཨ་ནི་གྲོངས་མཁན་དེ་ལ་ཨ་ནི་ཅིག་ཤི་ཆོས་ཚོ་དེ་བསམ་པ་རྣམ་དག་ཅིག་ཀུན་སློང་འཇིག་རྟེན་ཆོས་བརྒྱད་དང་མ་འདྲེས་པ། གཏམ་སྙན་གྲགས་ལ་དབང་དུ་མ་སོང་བ། ཤི་བོ་རང་ལ་ཕན་པ་དེ་ལ་ཡ་ལ་ཕན་སེམས་རྣམ་དག་བྱས་ནས་བྱེད་དགོས་རེད། དེ་བྱས་པ་ཡིན་ན་ཨ་ནི་གྲོངས་མཁན་དེ་ལ་ཧ་ཅང་གི་ཕན་ཐོགས་ཆེན་པོ་ཡོད་རེད། ད་མི་གྲོངས་ཚར་དུས་སྒང་ལ་ངོ་བདེ་བ་དང་འདི་ཅིག་པ་སྡུག་ཡི་ཆེ་སྐད་རྒྱག་ངུ་ཤ་དེ་བྱས་བཟོ་དེ་ད་བྱེད་དགོས་ན་ཕུང་པོ་རྩ་ལ་བྱེད་ཆོག་མ་རེད། ཕར་ས་གཞན་པ་ལ་འགྲོ། ཁྱོད་རང་ངུ་དགོས་ན་ངུ། ཅི་བྱེད་དགོས་ན་བྱས་ན་མ་གཏོགས་ཕུང་པོ་འཁྲིས་ལ་དེ་བྱས་བསྡད་པ་དེ་གི་ཤི་བོ་དེ་ལ་ཞེ་དྲག་གི་དེ་ནི་གནོད་གི་རེད། འོ་དེ་ཚོ་དེ་གནང་ནས་འཇོག་མ་རེད་ཟེར་དོ་ཉིན་འདི་ཞུ་ཡ་ཡིན། ཨ་ནི་ཕན་ཆད་དེ་དེ་འདྲ་ཅིག་ཡིན། ད་ཅིག་གང་ལྷག་མ་ཐེ་སང་སང་ཡོད་དེ་མཚམས་རེ་སྐད་ཆ་བཤད་དུས་སྒང་ལ་ཁ་ཐུག་ཁ་ཐུག་མ་སྤྲད་དེ་ནི་ལྷག་འགྲོ་གི་འདུག་ཨ། ད་ལྟ་མངོན་པ་ཀུན་བཏུས་ལུགས་དེ། ཅི་སྟེ་ན་གནས་དགོས། གནས་པ་ཡང་ལས་བསགས་དགོས་ཟེར་ཡ་ཅིག་རེད། དེ་རེད། ཅི་སྟེ་ན་གནས་དགོས། གནས་པ་ཡང་ལས་བསགས་དགོས་ཟེར་དུས། ཨ་ནི་བར་དོ་དེ་ཨ་ནི་དམྱལ་བ་གི་བར་དོ་ལ་གནས་དུས་ཨ་ནི་ཡང་དགེ་བའི་ལས་བསགས་བྱས་ནས་ཚུར་བདེ་འགྲོ་གི་བར་དོ་ལ། མི་གི་བར་དོ། ལྷ་ཡི་བར་དོ་ལ་སླེབས་ཡོང་གི་ཡོད་རེད་ཟེར་གོ་རེད། དེ་ཡིན་དུས་ཨ་ནི་ཅིག་ང་ཚོ་གྲོངས་མཁན་ཚོ་ལ་ཡ་ལ་ལྷག་བསམ་རྣམ་དག་གི་ཆོས་བྱེད་ཐུབ་ན། སོ་སོ་ཕ་མ་སྤུན་ཀྱག་བཟའ་ཚང་རོགས་སུ་འདྲ་ཅིག་གྲོངས་པ་ཡིན་ན་བསྡད་མཁན་དེ་གི་ལྷག་མཁན་དེ་གི་ཨ་ནི་ཆོས་རྣམ་པར་དག་པ་ཅིག་སྒྲུབ་ཐུབ་པ་ཡིན་ན། ཨ་ནི་སྒྲུབ་ནས་ཁོ་རང་ལ་བསྔོ་བ་ཡག་པོ་བྱེད་ཐུབ་པ་ཡིན་ན་འདི་ཕན་ཐོགས་ཡོད་རེད། འོ་འདི་ཞུ་ཡ་ཡིན། ཨ་ནི་ཚང་མ་ལ་ཨ་ནི་གཟབ་གཟབ་ཅིག་ཉན་ནས་ཨ་ནི་ང་རང་ཚོ་ལུང་པ་གི་མི་ཚོ་གི་ཨ་ནི་ཅིག་མི་གྲོངས་དུས་ཀྱི་ལས་ཀ་ཚོ་དེ་ཚད་དང་ལྡན་པ་ཡག་པོ་སྤུས་དག་པོ་དེ་འདྲ་འགྲོ་ཐུབ་ཡ་ལ་ཡ་ལ་གནང་རོགས་གནང་། ངའི་འབོད་སྐུལ་དེ་ཡིན། ཨ་ནི་ཚང་མ་ལ།